ད་ཁྱད་གསོད་ད་གི་སེམས་འདི་ཟེར་ཤོག་ད་འདི་ང་ཚོ་ད་ལྟ་ཨ་ལེ་བདུད་ལས་རྣམ་རྒྱལ་དམིགས་བསལ་མ་ཀློག་ནས་བྲིས་པ། ད་འདི་ནས་མ་བདུད་ལས་རྣམ་རྒྱལ་ཡོད་ད། ད་ཁ་སང་ང་ཚོ་ཡི་གེ་གཅིག་སྐོར་ཅིག་མ་གཅིག་བྲིས་ཡིན་པའི་ཁ་ཐུག་ལ་གནས་ཡོད་དུས། ད་ལྟ་བསྐྱེད་རིམ་ཁ་ཐུག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་གི་གསུམ་ནང་ལ་ཚུར་བསྡུས་སོང་ངོ་། དང་པོ་དེ་ཚོགས་ཞིང་སྤྱན་འདྲེན་བྱས། དེ་ལ་ཡང་བདུན་རྣམ་དག་ཕུལ་ཡ་དེ་ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཡིན། ད་དེ་བྱུང་ན་ནི་ཁོ་གཞུང་ནས་བཤད་པ་ནང་བཞིན་བཤད་ན་ཅིག་ཀུན་སློང་འཁྱེར་སྟངས་རེད་ད། ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་ད་དེ་ཚོ་གང་ག་དཔེ་གཞུང་ནས་བཤད་པ་ནང་བཞིན་ཁ་ཐུག་ཅིག་འགྲོ་ཐུབ་པ་བྱས་ན། དེའི་གཤམ་དེ་ད་ལྟ་ང་ཚོ་སྐུ་གསུམ་ལམ་ཁྱེར་བྱུང་གི་རེད། ད་ཉམས་ལེན་དངོས་གཞི་དེ་སྐུ་གསུམ་ལམ་ཁྱེར་བསྐྱེད་རིམ་ཁ་ཐུག་ལ་ཡ། ད་དེའི་རྗེས་སྔོན་འགྲོའི་ཉམས་ལེན་སོགས་ཤིག་དཔེར་ན་ང་ཚོ་དཔེར་ཅིག་ཆ་མཚོན་པ་ཡིན་ན་ནི། ཐད་ཀར་ཅིག་ད་ཅིག་རྡོག་སྒྲིག་བླུགས་ཤིང་མགྱོགས་ཀྱི་ལྗིད་ཁོག་ལྗིད་པོ་དེ་ད་དེ་རིང་ཁ་སང་ད་ང་ཚོ་མོ་ཊ་བཤད་བྱས། དེ་རེད་བ། ད་སྔ་མོ་ཅིག་སྟོན་པ་ཞལ་བཞུགས་པ་ཁ་ཐུག་དེ་འདྲ་ཁ་ཐུག་ལ་ཡ། མདུན་ལ་ཡ་འཐེན་མཁན་གྱི་རྩིས་གཞི་དེ་ལྟ་བྱས། ཨ་ནི་གན་དེ་འདྲ་ལ་ཡ་བལྟས་འཐེན། ཨ་ནི་རྒྱབ་ལོགས་ནས་མི་གཉིས་གསུམ་ལྔ་དྲུག་དེ་འདྲ་གི་རྒྱ་རྒྱབ་དེ་འདྲ་བྱས་འདུག་ད་ཨ་ནི་ཁོ་ཐད་ཀར་དེ་ད་ལག་ཉོ་དེ་ཡི་གན་དེ་ཡ་ཅིག་ད་འཛག་ཐུབ་ཀྱི་ཡོད་རེད་བ། ཨ་ནི་ཕྱི་ནང་ཁོ་མདུན་ནས་འཐེན་མཁན་གྱི་རྩིས་གཞི་དེ་ད་ལྟ་ང་ཚོ་ཚོགས་ཞིང་གསལ་བཏབ་བྱས། དེ་ལ་བདུན་རྣམ་དག་ཕུལ་ཡག་འདུག་བ། ད་དེ་ཆགས་རེད། ཚོགས་ཞིང་དེ་ཁ་སང་ང་ཚོ་བསྐྱར་བཤད་ཀྱི་ནང་ལ་ཅིག་ཞུ་རྒྱུ་བྱུང་སོང་སྟེ། ད་གལ་ཆེ་ནང་ཆེ་ཤོས་དེ། ཚོགས་ཞིང་གཞན་དག་ལ་བསམ་བློ་བཏང་མ་དགོས་བྱས། ད་ཚོགས་ཞིང་དེ་རང་དྲིན་ཅན་རྩ་བའི་བླ་མ་གསལ་བཏབ་རྒྱུ་རེད་འདུག་ད་དེ་དེ་འདྲ་ཞུ་ཡ་དེ་རེད་ཤག་ད་དེ་དུར་ཁྲོད་ཀྱི་ནང་ལ་བཀོད་ཡ་གཅིག་གཙོ་བོ་ད་ཐ་མི་དད་པ་གཅིག་གི་ཐོག་ནས་གསལ་བཏབ་ཡ་གཅིག་བྱས། ད་ད་ལྟའི་འདི་བླ་མ་རང་གཅིག་ཞལ་མཇལ་དུས་ཀྱི་རྣམ་པ་ཅིག་བྱས། ད་དེ་གསལ་བཏབ་ཤག་ད་དེ་བྱས། ད་དེ་ད་ལྟ་རྡོ་རྗེ་འཇིགས་བྱེད་ཀྱི་དབུས་ཀྱི་རྩ་ཞལ་ཡོད་སའི་དེའི་ཚོགས་མའི་ཁ་ཐུག་དེ་སྐྱེལ་ཐུབ་ཡ་སྐད། དབུ་སྐྲ་རལ་པ་ཐོར་ཚུགས་བྱས་ནས། འོ་ད་དེའི་གསེང་དེ་བླ་མའི་བཞུགས་ཁྲི་དེ་བརྒྱབ་བྱས། ཚོགས་མ་སྐྱེལ་སའི་ཁ་ཐུག་དེ་ཏག་ཏག་རེ་འཁེལ་གྱི་ཡོད་རེད། ད་དེ་ཁ་ཐུག་དེ་བླ་མའི་བཞུགས་ཁྲི་དེ་སེང་ཞལ་གྱི་མདུན་བྱས། ཐོག་ཁང་གི་འདི་ནས་མར་འགོ་པ་བློན་པོ་ཐོག་ཁང་50་ཐམ་པའི་ཐོག་ཁང་ཡོད་རེད་བ། ད་དེའི་རྒྱབ་ལོགས་དེ་བྱས་བྱས། ད་དེའི་དཀྱིལ་དེ་བླ་མའི་བཞུགས་ཁྲི། ད་ཚོགས་ཞིང་གསལ་བཏབ་ཡ་དེ་ད་དེ་ཆགས་ཀྱི་རེད། དེ་ལ་བདུན་རྣམ་དག་ཕུལ་ཡ། ད་དེ་གལ་ཆེ་ཤོས་དེ་བྱས། སྔོན་འགྲོའི་ཉམས་ལེན་གྱི་སོ་དེ་གལ་ཆེ་ཤོས་དེ་རེད། ད་དེ་ནས་གཉིས་པ་དེ་སྐུ་གསུམ་ལམ་ཁྱེར་དེ་རེད། ད་སྐུ་གསུམ་ཉམས་ལེན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་ངོ་། ད་དང་པོ་དེ་འཆི་བ་ཆོས་སྐུ་ལམ་ཁྱེར་བྱས། ད་འཆི་བ་ཆོས་སྐུ་ལམ་ཁྱེར་དེ་ཕར་ཡག་པོ་བྱས་ནས་བསམ་བློ་བཏང་འདོད་དོ། འཛིན་སྟངས་ལ་འདི་འདྲ་འདི་འདྲ་རེད། སྣང་ཚུལ་ལ་འདི་འདྲ་འདི་འདྲ་རེད། ངེས་པ་ལ་འདི་འདྲ་འདི་འདྲ་རེད། མྱོང་ཡུལ་ལ་འདི་འདྲ་འདི་འདྲ་རེད་ཟེར་མ་གཏོགས་ཅིག་གི་མཐར་གཏུགས་ནས་སྐད་ཆ་གཅིག་ལ་འདུས་བྱས་རྡོག་རྡོག་རེ་བཤད་སོང་ན་ག་རེ་རེད་ཟེར་ལབ་ཡོང་དུས་ད་སྟོང་ཉིད་སྒོམ་ཡ་དེ་རེད་འདུག་ད་དེ་མ་གཏོགས་འཆི་བ་ཆོས་སྐུ་ལམ་ཁྱེར་བཤད་ནས་གཞན་དག་འགྲེལ་བཤད་རྒྱག་རྒྱག་མཁན་མི་འདུག་ད་དེ་ལ་ཡང་ང་རྒྱལ་དེ་འདྲ་དེ་འདྲ་སྐྱེ་དགོས་ཀྱི་འདུག་ང་རྒྱལ་དེ་འདྲ་དེ་འདྲ་སྐྱེ་དགོས་ཀྱི་འདུག་ཟེར་མ་གཏོགས་ཅིག་གི་གཞི་མ་གང་དེ་ཨ་མར་དེ་སྟོང་པ་ཉིད་སྒོམ་ཡ་དེ་ཆགས་བསྡད་ཀྱི་རེད། ད་འདི་ང་ཚོ་དབུ་མའི་ཁ་ཐུག་ནས་མར་བསམ་བློ་བཏང་བྱས་གཏན་ལ་ཕབ་བྱས་འགྲོ་ཡ་འདུག་འོ་དེ་དེར་ལྟ། དེ་ནས་བར་དོ་ལོངས་སྐུའི་ལམ་ཁྱེར་དེ་རྟེན་གཞན་གང་སྐྱེས་ཚར་བའི་གཞུག་གུ་ལ་ཡང་བརྟེན་པ་ལྷ་སྐྱེ་ཡ་རེད། ད་ལོངས་སྐུའི་ལམ་ཁྱེར་དེ་ལ་ཡ་ད་ལྟ་ང་ཚོ་འདི་དཔའ་བོ་གཅིག་པ་ལྟ་བུ་གཅིག་ལ་ཆ་མཚོན་པ་ནི། དང་པོ་འདི་ཡི་ལས་སྐྱེ་ཡ་རེད། ད་འདི་ཡི་སྲིད་དུ་དང་ས་བོན་ལས་སྐྱེས་པ་དེ་རེད་བ། འདི་སེར་པོ་ཞིག་བསམ་བློ་བཏང་། འདི་སེར་པོ་དེ་ལ་བརྟེན་ནས་ལོངས་སྐུའི་ལམ་ཁྱེར་དེ་ལ་ཡ་འཇམ་དཔལ་གཞོན་ནུར་གྱུར་པ། ལྗང་དམར་སེར་འཇམ་དཔལ་གཞོན་ནུར་གྱུར་པ། ད་འཇམ་དཔལ་གཞོན་ནུར་གྱུར་པ་ཟེར་དུས་ལྗང་དམར་སེར་ད་ཡང་གཞན་དག་ཅིག་ལ་ཟེར་གི་མི་འདུག་སོང་གོ་བ་མ་ལེན་ཨ། ལྗང་དམར་སེར་ལ་ཟེར་གྱི་ཡོད་རེད། དེའི་མཚན་རེད། ནམ་རྒྱུན་ང་ཚོ་ལྗང་དམར་སེར་ཟེར་ཡ་དེ་སྐུ་མདོག་གི་ཐོག་ནས་ཕར་བཏགས་ཞུ་རེད་བ། འཇམ་དབྱངས་ཁོ་རང་རང་གི་མཚན་ལ་ཡ། ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་ཞེས་ནས་འཇམ་དཔལ་གཞོན་ནུར་གྱུར་པ། འཇམ་དཔལ་ཨ་ར་པ་ཙ། ལྗང་ཤེས་རབ་བློ་འཕེལ་ཟེར་འདྲ་འདུག་ཟེར་ནས་ང་ཚོ་ནམ་རྒྱུན་སྐུ་མདོག་གི་ཐོག་ནས་ལྗང་དཀར་པོ་ལྗང་ནག་པོ་ལྗང་དམར་པོ་སྐུ་མདོག་གི་ཐོག་ནས་ལབ་ཀྱི་བསྡད་ཀྱི་ཡོད་རེད་བ། མཚན་དངོས་གནས་རང་དེ་མ་རེད། ད་འཇམ་དཔལ་གཞོན་ནུར་གྱུར་པ་ཟེར་དུས་ད་ལྗང་དམར་སེར་དེ་ཟེར་ད་པའི་གཅིག་བྱས་ལོངས་སྐུའི་ལམ་ཁྱེར་ལ་སྐྱེ་ཡག་དེ། རྟེན་གཞན་གང་སྐྱེས་ཚར་བའི་རྗེས་ལ་ད། ད་དེ་ནས་ཡང་ལོངས་སྐུའི་ལམ་ཁྱེར་ལ་སྐྱེ་ཡག་གཅིག་ལ་ཡང་མངོན་བྱང་ལྔའི་སྐབས་ནས་སྤྲུལ་སྐུ་རྡོ་རྗེ་འཛིན་པ་སྤྲུལ་སྐུ་ལམ་ཁྱེར་དུ་སྐྱེ་ཡོང་དུས་ད་དེ་ག་པར་སྐྱེ་ཡོད་ཟེར། སྤྲུལ་སྐུ་རྡོ་རྗེ་འཛིན་པ་དེ་ག་པར་སྐྱེས་སོང་ཟེར་དུས་འཇིགས་བྱེད་ལ་སྐྱེས་སོང་ངོ་། ལོངས་སྐུ་རྡོ་རྗེ་འཛིན་པ་དེ་ལྗང་ལ་སྐྱེས། ད་དེ་ཁྱད་པར་དུ་འོ་ད་དེ་བྱུང་བར་གདའ། པ་གཅིག་གི་ནང་ལ་ལོངས་སྐུ་རྡོ་རྗེ་འཛིན་པ་དེ་ཚུར་སྐྱེས་ཡོང་དུས་ད་འཇམ་དཔལ་གཞོན་ནུར་གྱུར་པ་དེ་ལ་སྐྱེས། ཨ་ནི་སྤྲུལ་སྐུ་རྡོ་རྗེ་འཛིན་པ་དེ་ད་ལྟ་འཇིགས་བྱེད་རང་ལ་སྐྱེས་བྱས། དེ་ཆ་གཉིས་བྱས་འདི་འདྲ་བྱས་ནས་སྐྱེས། ཨ་ནི་ད་ཞེ་དགུ་མ་ལྟ་བུ་གཅིག་ན་ཆ་སོང་ལོངས་སྐུ་རྡོ་རྗེ་འཛིན་པ་དེ་ལ་ཡང་ག་ཚོད་བཤད་སོང་དུས་49་བཤད་སོང་ངོ་། སྤྲུལ་སྐུ་རྡོ་རྗེ་འཛིན་པ་དེ་ལ་གཅིག་བཤད། ལོངས་སྐུ་རྡོ་རྗེ་འཛིན་པ་49། ད་ལ་ང་ཚོ་49་ཀྱི་ཚོད་ད། གྲངས་ཀ་རྒྱག་ཐུབ་ཀྱི་མ་རེད། ད་ཨ་ལེ་འཇམ་དཔལ་དབྱངས་དེ་ལ་སྐྱེས་ཤེ་ན་ནི་ཏག་ཏག་ཞིག་ཡོད་རེད། དེ་གཉིས་ཀྱི་ཁྱད་པར་ད་འདི་ག་ལ་སྐུ་གསུམ་ལམ་ཁྱེར་ཟེར་ལབ་བསྡད་ཀྱི་ཡོད་རེད། འདི་དངོས་གཞི་དེ་རེད། བསྐྱེད་རིམ་སྒོམ་བསྡད་པའི་ཁ་ཐུག་གི་ལམ་དངོས་གཞི་རེད་དོ། འོ་ད་དེར་ད། བསྐྱེད་རིམ་སྒོམ་ཡོང་དུས་ད་བསྐྱེད་རིམ་འདི་ཁོ་ཕྱོགས་གཉིས་ཙམ་ཅིག་ལ་ཕར་ཆ་ཕྱེ་བ་རེད། རྟེན་གཞན་གང་སྐྱེ་ཡ་དེ་དང་བརྟེན་པ་ལྷ་སྐྱེ་ཡ་གཅིག་བྱས་བྱས། ད་ལྟ་བསྐྱེད་པའི་རིམ་པ་ཟེར་དུས་ད་བརྟག་པའི་རྣལ་འབྱོར་བཅོས་མའི་རྣལ་འབྱོར། ད་ལྟ་བློས་ཕར་བརྟག་བྱས་ཡིད་ཆེས་བྱས་བྱས་བཅོས་བྱས། ཨ་ནི་ཁ་སང་ང་ཚོ་ཡིན་པ། འདི་བརྟག་པའི་རྣལ་འབྱོར་རེད། བཅོས་མའི་རྣལ་འབྱོར་རེད། འདི་དངོས་གནས་རང་ཕན་ཡོན་ཟེར་གྱི་ཨ་ཡོད་བསམ་བསམ་དེ་འདྲའི་བསམ་བློ་ཁྱོན་ནས་བཏང་ཉན་གི་མ་རེད། བརྒྱ་ཆ་ཐམ་པ་ཡིད་ཆེས་བྱས་ན་མ་གཏོགས་ཁྱོན་འགྲིག་གི་མ་རེད་ཟེར་ནས་འདིའི་དྲི་མ་དེ་ཐེ་ཚོམ་གྱི་དྲི་མ་དེ་འདྲ་ལ་བཞག་བྱས། ད་ང་རས་ཕར་མོས་ག་བྱས་མ་གཏོགས་དངོས་ཡོད་གནས་ཚུལ་དེ་འདྲ་ཨ་ཡོད་བསམ་བསམ་གི་དེ་འདྲའི་གི་དྲི་མ་དེ་འདྲ་ལ་ཕར་བཞག་བྱས་དེ་བྱས་འདུག་ད། ད་འདི་བཅོས་མའི་རྣལ་འབྱོར་ཟེར་ལབ་ཡོང་དུས་ད་བསྐྱེད་རིམ་དེ་རེད། ད་བསྐྱེད་རིམ་དེ་ལ་ཡང་རྟེན་གཞན་གང་སྐྱེ་ཡ་དེ་དང་བརྟེན་པ་ལྷ་སྐྱེ་ཡ་གཉིས་བྱས། ད་བརྟེན་པ་ལྷ་སྐྱེ་ཡ་དེ་ལ་ཡང་ལོངས་སྐུ་སྐྱེ་ཡ་གཅིག་དང་ལོངས་སྐུ། ད་ལོངས་སྐུ་སྐྱེས་པ་ནི་རྒྱུ་རྡོ་རྗེ་འཛིན་པ་ཟེར་དེ་རེད། སྤྲུལ་སྐུ་སྐྱེས་པ་ནི་འབྲས་བུ་རྡོ་རྗེ་འཛིན་པ་ཟེར་དེ་རེད། ལོངས་སྤྲུལ་གཉིས་པོ་དེ་རྒྱུ་འབྲས་རེད། ད་དེ་ང་ཚོ་ཞེ་དྲག་བཤད་དགོས་བྱེད་ཀྱི་མ་རེད། ཕར་ཕྱིན་ཁ་ཐུག་ནས་བྱས་ལོངས་སྤྲུལ་གཉིས་པོ་དེ་སྤྲུལ་སྐུ་ཡིན་ན་ནི་རང་གི་སྤྲུལ་གཞི་ལ་འགྲོ་དེ་ཉིད་མ་རང་གི་གདགས་གཞི་ལ་འགྲོ་དེ་ཉིད་ལོངས་སྐུ་ལ་བརྟེན་ནས་སྐྱེས་པའི་ཁྱབ་བྱེད་བྱས་བྱས། འོ་དེ་ལ་གོ་དགོས། རྩ་བ་ལོངས་སྐུས་སྤྲུལ་པའི་སྤྲུལ་པ་ཞིག་གོ་དེ་ཡོད་རེད་པ། སྤྲུལ་སྐུ་ལ་ཡང་སྤྲུལ་པ་དགོས་རེད། ལོངས་སྐུ་ལ་སྤྲུལ་གཞི་དགོས་རེད། འོ་དེ་ས་ཁོ་གཉིས་རྒྱུ་འབྲས་རེད་ཤག་ད་འདི་ལས་ད་ལྟ་བ་དེ་འདྲ་རེད། རྒྱུ་རྡོ་རྗེ་འཛིན་པ་འཇམ་དཔལ་གཞོན་ནུར་གྱུར་པ་དང་འབྲས་བུ་རྡོ་རྗེ་འཛིན་པ་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས། འོ་ད་དེ་གའི་ཅིག་ལ་མར་བསྐྱེད་བཞག་རེད། ད་འདི་དངོས་གཞི་དེ་བྱས། ད་དངོས་གཞི་དེ་ལ་ཡང་ཐུགས་རྒྱུད་བསྐུལ་ཡག་བྱིན་རླབས་མྱུར་དུ་འཇུག་ཡག་ཁ་སང་ང་ཚོ་ཡི་གེ་སྔོན་འགྲོ་དེ་གའི་མར་གྲངས་ཀ་བརྒྱབ་ཡིན་པ་ཁ་ཐུག་ལ་ཡ། བྱིན་རླབས་མྱུར་དུ་འཇུག་ཡག་གི་ཆེད་དུ་ཨ་ནི་ག་རེ་ཟེར་འདུག་བླ་མའི་རྣལ་འབྱོར་དང་བླ་མའི་མཚན་སྔགས་དང་དེ་ཚོ་བསགས་ཡག་འདི་འདྲ་བྱུང་སོང་ངོ་། འོ་དེ་སོ་བྱས་ད་བྱིན་རླབས་མྱུར་དུ་འཇུག་ཡག་གི་ཆེད་དུ་ཐུགས་རྒྱུད་བསྐུལ་ཡག་དེ་རེད། ད་ཐུགས་རྒྱུད་བསྐུལ་ཡག་གི་ཆེད་དུ་བཟླས་པ་བྱེད་ཡག་དེ་རེད། ད་བཟླས་པ་བྱེད་པའི་སྔ་རོལ་ལ་ཡིན་ཡང་ཨ་ནི་ང་ཚོ་བཟླས་ཕྲེང་གཅིག་ད་ང་ཚོ་བསམ་བཏང་དགོས་རེད། སོ་སོ་ནམ་རྒྱུན་སྔགས་བསགས་བསྡད་པ་ཁ་ཐུག་ལ་ཡ་དེ་བྱེད་ཡག་གི་ཕྲེང་སྔགས་གཅིག་བཟླས་ཕྲེང་གཅིག་ད་བཟླས་ཕྲེང་ལ་ལྷ་བསྐྱེད་ཅིག་ཨ་ནི་ང་ཚོ་ཕྲེང་རྡོག་ཕྲེང་སྔགས་ལྷ་ལ་བསྐྱེད་ཡག་ཅིག་ད་ཡང་འདི་ཅིག་འགྲོ་དགོས་ཀྱི་ཡོད་ད། ད་འདི་བྱས་པ་རེད་ཨ། ཨ་ནི་ཁ་སང་དང་པོ་དང་པོ་ཡི་གེ་ལ་ཡང་བླ་བརྒྱུད་གསོལ་འདེབས་སྣ་མང་ཞིག་འདོན་བྱས་ཨ་ནི་གཞུག་གུ་གཞུག་གུ་དེ་ལ་ཡང་འདི་འདུག་ཚོགས་ཞིང་གསལ་བཏབ། དེ་ལ་མདུན་རྣམ་དག་ཕུལ། དེ་ནས་དེའི་གཞུག་གུ་དེ་ལ་ཡང་སྐུ་གསུམ་ལམ་ཁྱེར་སྒོམ་པ་རེད། ད་འདི་སྐུ་གསུམ་ལམ་ཁྱེར་དེ་སྒོམ་ཡག་རྐྱང་རྐྱང་རེད། འདོན་པ་རྐྱང་རྐྱང་མ་རེད། སྒོམ་ཡག་རྐྱང་རྐྱང་རེད། སྒོམ་བྱ་རྐྱང་རྐྱང་རེད། སྒོམ་བྱ་སྐྱོང་འདོད་དོ་ད་ཞེ་པོ་ཅིག་ཐང་ཆད་ནས་དེ་འདྲ་བྱས་བསྡད་པ་ཁ་ཐུག་ལ་ཡ། བཟླས་པ་བྱེད་ཤོག་གསུངས་པ་ལྟར། ཏོག་ཙམ་ཅིག་ཡིད་ཐང་ཆད་བསྡད་པའི་བཟོ་ལྟ་ཡང་ཁོ་དུས་ཚོད་རིང་པོ་ཞེ་པོ་བསྡད་དུས་ཏོག་ཙམ་ཕར་ཐང་ཆད་པའི་ཆད་སྣང་དེ་ཡོང་གི་རེད་པ། ད་ངས་ད་ལྟ་བར་དུ་བསམ་བློ་བསྡད་པ་ཡིན། ད་ལྟ་བར་དུ་གཟུངས་སྔགས་བསགས་པ་དེ་དམིགས་བསལ་གང་ཡང་མ་བྱུང་། འོ་ད་དེ་འདྲའི་གི་སོ་སོ་ཙམ་ཅིག་ལ་ཨ་རེ་ཡ་སེམས་ཤུགས་མ་ཆག་གི་ཐབས་ཤེས་ལ་ཡ་དག་པ་དྲན་ཤོག་གསུངས་པ་ད། དག་པ་ཡ་དྲན་ཡ་དེ་རེད། ད་དག་པ་དྲན་ནས་ཡ་སེམས་ཤུགས་ཡ་ཅིག་ཤུགས་ཆེན་པོ་ཞིག་མ་བྱུང་ན་ཨ་ནི་ཁོ་བཟླས་པ་བྱེད་ཡ་དེ་རེད། སྒོམ་པའི་དོན་ལ་བཟླས་པ་བྱེད་ཟེར་དུས་འོ་ད་དེ་ག་འདི་ལས་དེ་ཡོད་ད། ད་ང་ཚོ་དག་པ་དེ་རེད། ཁ་སང་ང་ཚོ་འདི་དག་པ་དྲན་ས་གི་དུས་དེ་ལས་བཞག་དེ་རེད། ད་འདི་ང་ཚོ་རེ་རེ་བཞིན་ནས་ལབ་དགོས་བྱུང་ན་དུ་མང་པོ་ཞེ་པོ་ཅིག་ལབ་ཡ་ཨ་ནི་ཡང་ཁོ་རིགས་འགྲེ་སོ་ཅིག་བྱེད་ཀྱི་བསྡད་ན་ད་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ་གི་འདུག་དཔེར་ན་གཉིས་ཚན་པ་ཡན་ཆད་ལ་གང་གི་དེ་བྱེད་ཀྱི་བསྡད་ན་ནི་ཡང་ཅིག་ཁྱད་མཚར་ཡོད་རེད་པ། དེ་བྱས་འདུག་དང་ཡང་གོ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་རྒྱུ་དཀོན་མཆོག་བདེན་པ་དང་འབྲས་བུ་སྡུག་བདེན་གཉིས་ཡོད་རེད། དེ་བྱས་འདུག་དང་རང་གཉིས་པོ་དེ་དེ་གཉིས་རེད་པས། ཨ་ནི་གཉིས་ཡིན་ཚད་ལ་གང་གི་དེ་འདྲ་རེད་པས། ཨ་ནི་རྐང་པ་གཉིས་པོ་དེ་གཉིས་དེ་འདྲ་རེད་པས། མིག་གཉིས་པོ་དེ་གཉིས་འདྲ་རེད། སྣ་ཁུང་གཉིས་པོ་དེ་གཉིས། ཨ་ནི་རང་གཉིས་ནི་བདེན་པ་གཉིས་མི་བྱེད། རང་གཉིས་ནི་སྣ་གཉིས། རང་གཉིས་ནི་རྐང་པ་གཉིས། དེ་འདྲ་བྱ་རིགས་ཀྱི་མ་རེད་ད། ད་རྣལ་འབྱོར་པའི་རྒྱུད་ལ་ཡིན་ཡང་ལམ་བསྐྱེད་རིམ་གྱི་དབང་དུ་བྱས་ན་ཡོད་དུ་འཇོག་གི། ད་གཉིས་ཚན་དང་16ཚན་པ་དང་དགུ་ཚན་དེ་དེ་འདྲ་གི་གྲངས་ཚན་ཅིག་ཡོང་དུ་ཡོད་རེད་པ། དེ་ཕར་མཚོན་དོན་ལ་སྦྱར་རྒྱུ་རེད་མ་གཏོགས་ཅིག་ད་ཡང་གང་ག་གཉིས་ཡན་ཆད་ལ་གང་ག་དེ་ཡང་བྱེད་ཀྱི་དེ་ནི་ཨ་ནི་ཡང་ཅིག་ཨ་ལི་ཉ་ནི་ཡང་དམྱལ་བ་ལ་ཡ་ཚ་དམྱལ་དེ་གྲང་དམྱལ་གཉིས་ཡོད་རེད་པ། ཨ་ནི་རང་གཉིས་ནི་དམྱལ་བ་གཉིས་ས་ཅིག་གཉིས་གང་ག་དེ་གྲངས་ཀ་རྒྱག་ཡོད་མ་ད། ད་དེ་རེད་མ་བྱེད་མ་གཏོགས་ཅིག་ཡང་དེ་ང་ཚོ་ད་དེ་གི་མ་རེད། ད་འདི་མ་དག་པ་དྲན་ཡག་དེ་རེད། བསྐྱེད་རིམ་ཕྲ་རགས་སྒོམ་བྱས། སྒོམ་པའི་སྐྱོ་ཡིན་པའི་ཁ་ཐུག་ལ་ཡང་གཅིག་གི་སེམས་ཤུགས་ཡར་སྤར་ཡག་སོང་འདྲ་ད། མུ་མཐུད་ཅིག་སྒོམ་པ་སྔ་མ་ལ་ཕྱི་མ་ལ་ཡང་འཇུག་ཡག་དམིགས་རྣམ་ཡང་བཅུག་ཡག་སོང་ད་དེ་འདྲའི་གི་དོན་དག་ལ་ཡ་ག་ཅི་ཡོད་རེད་ཟེར་དུས་དག་པ་བྱེད་ཡག་དེ་རེད། དག་པ་བྱས་ནས་ཡོང་ངོ་མ་བཟླས་པ་བྱེད་ཡག་དེ་རེད། ཨ་ནི་སྔགས་བསགས་དེ་རེད་ད། ད་དེ་ང་ཚོ་ད་ལྟ་གསུམ་པ་གལ་ཆེ་ཤོས་ནང་གི་ཆེ་ཤོས་ཀྱི་གསུམ་པ་དེ་ལ་བཟླས་པ་དེ་མ་ལེན་ཡོང་དགོས་རེད་ད། ད་འདི་གསུངས་སོང་ངོ་། དེ་ལྟར་ཞལ་དགུ་ནས་གསུང་རབ་ཡན་ལག་དགུ་བྱས། ད་འཇིགས་བྱེད་ལ་ཡང་ཞལ་དགུ་ཡོད་པ། རྩ་ཞལ་གཅིག་བྱས། འཁོར་ཞལ་དྲུག་རེད་པ། འཁོར་ཞལ་ད་ཕར་སྐོར་འཁོར་དུ་འཇུག་གི་ཞལ་དྲུག་བྱས། རྩ་ཞལ་དབུས་ལ་བཞག་བྱས་དེ་ནས་ཕར་རྩིས་ཤོག་གི་ཞལ་གསུམ་བྱས། གཡས་ཀྱི་ཞལ་གསུམ་བྲལ་བ་བྱས། རྩ་ཞལ་དབུས་ལ་བཞག་བྱས་དེ་ནས་ཕར་རྩིས་ཤོག་གི་གཡོན་གྱི་ཞལ་གསུམ་བྲལ་བ་ནས་བྱས་བྱས། འོ་དེ་གི་བྱས་ཞལ་འོག་ལ་ག་ཚོད་རེད་ཟེར་དུས་ཞལ་བདུན་བྱས། ད་དེ་གང་དེ་ཚོགས་མའི་ཕ་གི་རྒྱབ་ལ་ཕར་ཁྱེར་སོང་དབུ་རྫ་མ་གཅིག་རེད་ད། སྐེ་གཅིག་བྱས། སྐེ་ད་འདི་མགོ་ནས་མར་ལྟ་དུས་དང་འདི་ཀ་པི་ལི་སི་གུ་རུ་ཁ་སོ་དེ་གས་གཅིག་པ་བྱས། ད་འདི་ནས་ཁོ་ནས་པའི་མཐོང་བྱས་ཁོ་ཁྱད་པར་དོན་དབུ་རང་གཅིག་རེད། རྒྱབ་ལོགས་ལྟ་དུས་དང་དབུ་གཅིག་མ་གཏོགས་མེད་དུ་འཇོག་སུ་ཤོག་རེད། ཞལ་རྫ་མ་གཅིག་ཡིན་པ་གང་ཞིག་ཅི་ལ་ཡ། ད་དེ་ག་ལ་ཞལ་མི་འདྲ་བ་དེ་འདྲ་མཐོང་དུས་ཡག་སོང་རེད། དེ་ཆགས་རེད། ཨ་ནི་འདི་རྩ་ཞལ་ཡོད་དུ་ཡོད་དེ་གང་དེ། བརྩེགས་མ་གཉིས་པོ་དེ་ག་ཤག་དུ་སྲིན་ཞལ་དེ་བྱས། སྲིན་ཞལ་སྲིན་པོའི་དོན་བྱས་དེ་གང་གི་དེ། ད་འཇམ་དཔལ་གཞོན་ནུར་གྱུར་པ་ལྗང་དམར་སེར། ཡིད་ཙམ་འཕྲོས་ཏེ་གྱུར་ད་དེ་འདྲ་གཅིག་བྱས་བྱས་ཞལ་དགུ། འོ་ད་དེ་རེད་གསུངས་པ་ད། ཞལ་དགུ་དེ་གང་བརྩི་ག་སོང་ན་དུ་ད་སྤྱིར་བཏང་ནས་ང་ཚོ་ད་ལྟ་གསུང་རབ་ཡན་ལག་ནས་ཡང་མང་པོ་ཞེ་པོ་ཅིག་ཡོད་པ། གསུང་རབ་ཡན་ལག་12། གསུང་རབ་ཡན་ལག་དགུ། ཨ་ནི་གཅིག་གསུང་རབ་ཡན་ལག་གསུམ་ཟེར་གསུང་རབ་མང་པོ་ཞེ་པོ་ཅིག་ཡོད། ད་རེས་དེ་གསུང་རབ་ཡན་ལག་དགུ་ལ་འཇོག་ཤོག་གསུངས་པ་རེད། དེ་ལྟར་ཞལ་དགུ་ནས་གསུང་རབ་ཡན་ལག་དགུ་བྱས། ད་དེའི་གསུང་རབ་ཡན་ལག་དགུ་གསུང་གི་ཡོད་གསུངས་པ་རེད་ད། མདོ་སྡེ་དབྱངས་སྙན་ལུང་བསྟན་དང་ཚིག་བརྗོད་ཆེད་བརྗོད་ཟེར་འདྲ་ཡོད་པ། པཎ་ཆེན་རིན་པོ་ཆེ་གིས་དམིགས་བསལ་གྲངས་ཀ་རྒྱབ་ཤོག་ཧ་ལམ་ཡོད་ས་མེད་ཡིག་ཆའི་ནང་དུ། ད་འདི་གསལ་ཤོས་ནང་གསལ་ཤོས་དེ་གསེར་ཕྲེང་ནང་ལ་རྗེ་རིན་པོ་ཆེ་གིས་གྲངས་ཀ་རྒྱབ་ཤོག་རེད། གསུང་རབ་ཡན་ལག་12དེ་གི་གང་ག་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། མཚན་གཞི་བཞག་བྱས། ད་གསལ་ཤོས་ནང་གསལ་ཤོས་དེ་གསེར་ཕྲེང་ནང་གཅིག་ཡོད་རེད། འོ་ད་གསུང་རབ་ཡན་ལག་དགུའམ་གསུང་རབ་ཡན་ལག་12དེ་བྱས། ད་ར་གཉིས་དེ་ག་ས་ལ་འདུག་བདེན་པ་གཉིས་དེ་རེད། ར་གཉིས་པོ་དེ་མ་ཡིག་ར་སོང་ཙང་ང་ཚོའི་ཕ་ཡུལ་དུ་དུ་བ་སྐྱེས་དེ་ཡོད་རེད། འདུག་སུ་མདུན་ལ་སྐྱེས་དེ་ཡོད་མེད་པ་ཞིག་ཡི་གེ་ཡ་འདུག་ས་ཙ་དེ་རེད། འདི་མ་ཡིག་གི་དེ་རིང་ཁ་སང་ང་ཚོ་ལྟད་མོ་ནང་ལ་ཡ་གཅིག་སྐྱེས་དེ་གི་འདུག་གནམ་ལ་ཡ་བསྟན་དེ་ཡོད་སོ་ཞིག་ང་ཚོའི་དེ་འདུག་ཚུལ་སྐྱེས་དེ་རེད་པ། འོ་ད་འདུག་ཟེར་ཡ་ཚིག་དེ་གི་ར་གཉིས་དེ་གཉིས་བདེན་པ་གཉིས་ལ་སྦྱར་གྱི་ཡོད་གསུངས་པ་རེད། ར་གཉིས་ནི་བདེན་པ་གཉིས་བྱས། ད་འདི་གཉིས་ཚན་ཡན་ཆད་ལོ་གང་ག་ཁྱེར་མ་ཡོད་ལ། ཨ་ནི་རྐང་པ་གཉིས་ཡོད། ལག་པ་གཉིས་ཡོད་རེད། ད་དེ་ཚོ་གང་ག་ཁྱེར་ཡ་ཡོད་མ་རེད། ལམ་རྒྱུད་ལ་བསྐྱེད་རིམ་གྱི་དབང་དུ་བྱས་ཏེ་ཡོད་གི་དེ་འགྲིག་སོང་། ད་མ་གཞི་ཕ་གི་དེ་དག་ཡོད་རེད། དེ་དག་དོན་མདོར་བསྡུ་ན་ས་ཤ་རེད། འོ་ད་དེ་རེད། དེ་བྱས་ནས་བྱ་རྒྱུ་རེད་ཟེར་ནས་འོ་དེ་གཅིག་བྱས། དེ་ནས་ཕྱག་34དང་སྐུ་གསུང་ཐུགས་ཏེ། 37། ཕྱག་34རེད་པ་ད། ཕྱག་34དེ་34རེད། དེ་དང་སྐུ་གསུང་ཐུགས་གསུམ་བྱས་རྗེས་མདོ་སྨད་ག་ཚོད་སུ་དོ། འོ་དེ་གང་བྱས་རྒྱུན་པ་སོ་དེ་བྱང་ཕྱོགས་37ལ་འཇོག་ཤོག་གསུངས་པ་རེད་ད། 337དེ་བྱང་ཕྱོགས་37། ད་གྲངས་ཀ་ཏག་ཏག་བསྡད་སོང་ང་། ཕྱག་དང་དེ་གའི་བསྡོམས་པས་ག་ཚོད་སུ་337རེད། སྐུ་གསུང་ཐུགས་གསུམ་རྒྱབ་ཆེ་337རེད། དེ་ག་ད་འདི་འདི་ག་ཚོད་སུ་དོ། བྱང་ཕྱོགས་37རེད། ཞབས་16དེ་སྟོང་ཉིད་16རེད། འོ་དེ་འཇོག་ཤོག་གསུངས་པ། མཚན་མ་གྱེན་དུ་འདྲེན་པ་ནི་བདེ་བ་ཆེན་པོ་བརྒྱད་པ་ཞེས། མི་ལ་སོགས་པ་ནི་དངོས་གྲུབ་བརྒྱད་དང་ཞེས། ད་ཡི་གེ་ཁ་སང་ང་ཚོ་ཡི་གེ་ མི་དང་བྱ་རྒོད་དང་ཅེ་སྤྱང་དང་ཟེར་ནས་མང་པོ་ཞིག་མི་གའི་རྐང་འོག་ལ་མར་མནན་བསྡད་ཡ། ཞབས་འོག་ཏུ་མནན་བསྡད་ཡ་དེ་འོ་དེ་བརྒྱད་ཡོད་རེད། མི་ལ་སོགས་པ་བརྒྱད་ཡོད་རེད། དེ་གའི་ག་རེ་ཟེར་དུས་དངོས་གྲུབ་བརྒྱད་དག་པ་རེད། ཅི་མི་སྣང་བའི་དངོས་གྲུབ་ཟེར་ན་ད་ཚེའི་དངོས་གྲུབ་རིག་འཛིན་གྱི་དངོས་གྲུབ་ཟེར་ན་ད་ནི་དངོས་གྲུབ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་བ། འོ་དེ་གའི་བྱས་ནས་དངོས་གྲུབ་བརྒྱད་དག་པ་རེད། བྱ་རྒོད་ལ་སོགས་པ་ནི་དབང་ཕྱུག་བརྒྱད་དག་པ་ཡིན་ལ། གཅེར་བུ་ནི་སྒྲིབ་གཡོགས་མེད་པ་དང་ཞེས་ཏེ། གཅེར་བུ་དེ་སྒྲིབ་གཡོགས་མེད་པ་དེ་ཡིན་ཞེས། འཇིགས་བྱེད་ལ་ཡང་ན་བཟའ་ཁྱོན་ནས་ཁོ་རང་ཡོད་མ་རེད་པ། གཅེར་བུ་གཅིག་རྐྱང་རེད། གསང་བ་འདུས་པ་ལ་ན་བཟའ་ཡོད་རེད། བདེ་མཆོག་ལ་ན་བཟའ་ཡོད་རེད། འཇིགས་བྱེད་ཡབ་ཡུམ་གཉིས་ཀ་ལ་ན་བཟའ་ཁྱོན་ནས་ཡོད་མ་རེད། དཔེ་གཅེར་བུ་གཅིག་རྐྱང་རང་བྱེད་འདུག་ད་འདི་ག་ཟེར་དུས་སྒྲིབ་གཡོགས་མེད་པའི་དོན་དག་རེད། སྒྲིབ་པའི་གཡོགས་པ་མེད་པ། སྒྲིབ་པའི་ཚུལ་སྒྲིབ་ཏུ་མེད་པ་དེ་འདྲའི་གི་དོན་དག་ཅིག་ལ་གོ་རྒྱུ་ཡིན། སྐྲ་གྱེན་དུ་བརྫིས་པས་ནི་ཞེས་མྱ་ངན་ལས་འདས་པའི་སྒོ་མར་བསྟན་པའོ། ད་སྐྲ་ཁམ་སེར་གྱེན་དུ་བརྫིས་པ་ཁ་སང་གི་རྟགས་ཀྱི་ཕྱིན་ས་སོང་ང་། ཆ་ཚང་ལོ་གང་གི་དཔེ་ཡ་མི་རིགས་དེ་འདྲ་ནང་བཞིན་བྱས་ནས་དཔེ་ཡ། གནམ་ལ་ཡ་ཟུག་དེ་མགྱོགས་སུ་ཞིག་ཙོག་ཙོག་བྱས་ནས། སྐྲ་རྐང་རེ་རེ་བྱས་ནས་ཡར་ལངས་དེ་མགྱོགས་སུ་ཤོར་ད། ད་ང་ཚོའི་སུ་ཞིག་ན་སྐྲ་རྐང་རེ་རེ་ཡར་ལངས་གི་མ་རེད་པ། གཅིག་བྱུག་པ་ཡིན་ནའི་ལས་སྐྲ་རྐང་རེ་རེ་ལངས་གི་མ་རེད། ད་སྐྲ་མང་པོར་བྱས་ན་ཁོ་བྱུག་ཤོར་དུས་ད་ཁོ་ཙི་ཏི་ཟིན་བྱས། གཅིག་གིས་གཅིག་ལ་ཙི་ཏི་ཟིན་བྱས་ནས་ཁོ་ཙོག་ཙོག་བྱས་ཏེ་ཡར་རེ་གཅིག་ཡོང་གི་འདུག་དེ་རིང་ཁ་སང་ཕྲུ་གུ་བུ་དེ་འདྲ་དང་བུ་མོ་དེ་འདྲ་ཁ་ཅིག་ཅིག་ཅིག་སྤྲད་སོ་བཟོས་ཤུགས་འདུག་ཟེར་བུ་སུ་དེ་དཔེ་ཡར་ལངས། ཨ་ནི་མིག་ལ་གཅིག་བྱུག་ཐལ་ཆེན་སུ་ལ་བྱུག་གཅིག་བྱས་ན་ཛ་དྲག་ཡོད་རེད་པ། མིའི་རུས་ཁོག་རྗེན་པ་དེ་འདྲ་ཕར་བཏགས། རྩམ་པ་ནང་བཞིན་ཕར་རིབ་ཞིབ་ཞིབ་བཟོས་བྱས་ཨ་ནི་དེ་དཔྲལ་བའི་སྒང་ལ་འདུག་གསུམ་འཐེན་ཡག་གསུམ་མཚམས་འཐེན་ཡག་ལྔ་མཚམས་འཐེན་ཡག་ཆོག་རེད། ད་གསུམ་མཚམས་འཐེན་ཡག་ཕལ་ཆེར་ལྔ་མཚམས་འཐེན་ཡག་དེ་ང་ཚོ་ནང་པའི་ཡིན་པ་འདྲ། གསུམ་མཚམས་འཐེན་ཡག་དེ་མུ་སྟེགས་པའི་དྲང་སྲོང་ཚོ་གང་ག་འདི་དཔྲལ་བའི་སྒང་ལ་གསུམ་མཚམས་འཐེན་དགོས་འདུག་དེ་ནས་ཕར་འདུག་ཐུང་ཙིར་འཐེན། དེ་ནས་ཕར་དེ་རིང་ཙིར་འཐེན། ཡང་དེ་ནས་ཕར་ཐུང་ཙིར་འཐེན། ཡང་དེ་ནས་མར་གསུམ་འཐེན། དེ་ནས་མར་གསུམ་འཐེན་བྱས། འདི་རུས་པ་རྗེན་དག་རེད། མིའི་རུས་ཁོག་སོལ་བ་དེ་འདྲ་མར་འཐག་བྱས། ཨ་ནི་དེ་རྩམ་པ་ནང་བཞིན་བཟོས་བྱས། ཨ་ནི་དེ་འདུག་ཆུ་བྱུག་ནས་འདུག་ཆུ་མཚམས་འཐེན་བྱས། ད་ང་ཚོ་གསུམ་མཚམས་འདུག་ནང་པ་ལ་གསུམ་མཚམས་ཡོད་རེད། ང་ཚོ་གྲུབ་ཐོབ་འདྲ་ལ་ཡ། མང་ཆེ་ལྔ་མཚམས་རེད། ད་ཁ་སང་ང་ཚོ་ད་ལྟ་འདིའི་སྟོན་པའི་རྣམ་ཐར་འདི་ནང་ལ་ཡ། ད་དེ་ཚོ་མང་ཆེ་གཅིག་གཅེར་བུ་རེད་འདུག་དེ་ཚོ་མར་བསྟན་འདུག་ཁོ་ཚོ་མང་ཆེ་གཅིག་གསུམ་མཚམས་རེད་ཤག་ཨ་ནི་དེ་གཅིག་ཐུང་རེ་གཅིག་འཐེན། དཀྱིལ་ནས་ཕར་རིང་པོ་རེ་གཅིག་འཐེན། ཨ་ནི་དེ་ནས་ཕར་གཅིག་འཐེན་འདུག་ག་གཅིག་འདུག་འོ་ད་དེ་རེད། འོ་ད་རུས་པ་རྗེན་དག་གི་དེ་འདྲ་འཐེན་དུས་ཡག་སོ་དེ་འདྲ་ཡོང་དུས་ཀྱི་རུས་པ་དེ་གཅིག་བྱས། སྐྲ་གྱེན་དུ་བརྫིས་པ་ནི་མྱ་ངན་ལས་འདས་པའི་སྒོ་མར་བསྟན་པའོ་ཞེས། འོ་ད་དེ་ལྟ། སྐྲ་ཡར་གྱེན་ལ་ཡང་སྐྲ་རྐང་རེ་རེ་བཞིན་ལ་ད་དེ་བྱུག་མཁན་ཡོད་མ་རེད། བཟོ་ལྟ་བཟོ་མཁན་ཡོད་མ་ག་གེ་ཡོད་མ་རེད་དེ། སྐྲ་རྐང་རེ་རེ་བཞིན་ནས་ཆ་ཚང་དཔེ་མེ་ནང་བཞིན་བྱས་ནས་དཔེ་ཡར་གྱེན་ལ་ཡར་ལངས་འདོད་རེད། དེ་ལངས་དགོས་ཡ་དེ། ད་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཚར་ཡིན་ཞེས་ནས། ལྷག་པར་དུ་ང་ལ་བརྟེན་པ་ཡིན་ན། ཚེ་འདིའི་གཅིག་གི་ཟ་རྒྱུ་འཐུང་རྒྱུ་དང་དཀའ་ངལ་ལ་སོགས་པ་དེ་ག་ནས་ཕར་བྲལ་རྒྱུ་ཡིན་པ་དེ་མ་ཟད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཐུབ་ཀྱི་རེད་ཞེས་ནས་དེ་འདྲའི་ཟེར་ཡག་གི། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྟོན་བྱེད་ཀྱི་ལམ་ཆ་ཚང་པ་ཅིག་རྡོ་རྗེ་འཇིགས་བྱེད་ང་ལ་ཡོད་ད་ཟེར་ནས། འོ་དེ་ཕར་བསྟན་ཡག་གི་ཐབས་ཤེས་ལ་ཡ། ད་དེ་ཡིན་གསུངས་པ་ད། ད་འདི་རེད། དོན་དག་རྡོག་རྡོག་འདི་འདི་རེད་དེ། དེ་དག་གི་དོན་མདོར་བསྡུ་ན། ད་འདི་བྱུང་ན་ནི། ད་ལྟ་ང་ཚོ་འདི་ཚོ་མར་སྐྱོར་བསྡད་པའི་ཁ་ཐུག་ལ་ཡ། ད་ཉིན་གཉིས་ནས་སྐྱོར་བ་རེད། ཨ་ནི་ད་ལྟ་འདོན་ཆུ་གི་སུ་ནས་ལེན་པ་ཡིན་ན། ད་ཉི་མ་གང་སོ་ཞིག་འགོར་འགྲོ་གི་ཡོད་དེ་བྱས། ཨ་ནི་དེ་དག་གི་དོན་མདོར་བསྡུ་ན་ཟེར་དུས། ཚ་ག་ལ་མི་ཁ་ཐུག་ཏུ་ལས་ཚར་བ། དཔེ་ཆ་བྲིས་ས་ད་ལྟ་གྲུབ་གང་ད་གཏུབ་ས་རྒྱག་ས་ཁ་ཐུག་ཏུ་ལས་ཚར་རེད། ད་དངོས་གནས་བཤད་ན་ད་ལྟ་འདི་ཁ་ཐུག་དེ་ད་ནང་ཕར་ཕྱིན་སྐབས་བརྒྱད་པའི་ནང་ལ་ཁ་ཐུག་གི་བཤད་དེ་ཡོད་གི་ཕྲིན་ལས་27་ཟེར་ཞོར་བ། ང་ཚོ་མར་བསམ་བཏང་དགོས་གསུངས་པ་རེད། ལམ་གྱི་རྟེན་ལ་བཀོད་པ་ནས་ཆེས་མཐར་འབྲས་བུ་ལ་བཀོད་པའི་བར་ཕུད་ཐོག་གི། ད་དེ་གའི་ཆ་ཚང་ལམ་གྱི་ལུས་ཆ་ཚང་། ད་ལྟ་འདི་ཁ་ཐུག་དེ་ཡང་ལམ་རིམ་ཆ་ཚང་གཅིག་འགྲོ་ཡ་གཅིག་དེ་འདྲའི་བསམ་བློ་བཏང་དགོས་པ་ཡིན་ཞེས་ནས། འོ་ད་དེ་ད་འདི་ག་རེད་དེ། དེ་དག་གི་དོན་མདོར་བསྡུ་ན། གཏན་ལ་དབབ་པ་བཞི། གསུང་རབ་ཡན་ལག་དགུའི་བརྗོད་བྱ་ཞེས་དོན་གྱི་ཡི་གེ་གཞན་དགུ་དེ་གསུང་རབ་ཡན་ལག་དགུ་རེད་གསུངས་པ་དེ། ད་གཏན་ལ་དབབ་བྱའི་གཞི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནས་མ་གསུངས་དུས་ད་གསུང་ཡག་གི་གཞི་དེ་ཨང་ཀི་དང་པོར་དེ། ད་ག་འདྲས་ཅིག་ད་ག་འདྲས་ཅིག་གསུངས་པ་ཡིན་ནའི་ལས། མདོ་དང་སྔགས་ད་ག་གི་སྐོར་གྱི་བཀའ་མོལ་གསུངས་པ་ཡིན་ནའི་ལས། གསུང་ཡག་གི་གཞི་དེ་གཏན་ལ་དབབ་བྱའི་གཞི་དེ་ག་རེ་ཟེར་དུས་གསུང་རབ་ཡན་ལག་དགུ་དེ་རེད། ད་བརྗོད་བྱའི་ངོས་ནས་བཤད་ན་ནི་གསུང་རབ་ཡན་ལག་དགུའི་བརྗོད་བྱའི་ངོས་བརྗོད་བྱའི་ངོས་ནས་བཤད་སོང་ད་གསུང་རབ་ཡན་ལག་དགུ་ནང་ལ་མ་འདུས་མཁན་ཁྱོན་ནས་ཡོད་མ་རེད། ད་དགུ་པོ་དེ་གའི་སྡེ་སྣོད་གསུམ་ནང་ལ་འདུས་འགྲོ་གི་ཟེར་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་གསུང་རབ་ཡན་ལག་དགུ་གཏན་ལ་དབབ་བྱའི་གཞི་རེད་དེ། གསུང་རབ་ཡན་ལག་དགུ་པོ་དེ་བྱས། དེ་སང་གཞན་དགུ་ཞོག་དགོས་རྒྱུ་འདི་དེ་ཡིན་ཞེས་བྱ་བ་དེ་བྱས་གསུངས། གཏན་ལ་དབབ་པར་བྱེད་པའི་གཞི། གསུང་རབ་ཡན་ལག་དགུའི་བརྗོད་བྱ་ཀུན་རྫོབ་སྒྱུ་མ་དང་དོན་དམ་འོད་གསལ་ནམ་མཁའ་ལྟ་བུ་དང་ཞེས་ད་དེ་གཉིས་རེད། ཀུན་རྫོབ་སྒྱུ་མ་དང་དོན་དམ་འོད་གསལ་ནམ་མཁའ་ལྟ་བུ་དེ་གཉིས་ནང་ལ་འདུས་འགྲོ་གི་ཡོད་རེད། དེ་ཁོང་དུ་ཆུད་པའི་ལམ་བྱང་ཕྱོགས་སོ་བདུན་ཡིན་ལ། ལམ་དེ་གཙོ་བོ་དོན་དམ་རྟོགས་པ་ལ་གནས་ཞེས་ད་དེ་རེད་དེ། ཀུན་རྫོབ་པའི་ལམ་ད་ལྟ་ང་ཚོ་སྔགས་ཁ་ཐུག་ལ་བཤད་ཆོག་གི་དེ་སྔགས་ཁ་ཐུག་ལ་ཕལ་ཆེར་ཅིག་ག་པར་འགྲོ་གི་ཟེར་དུས་དོན་དམ་རྟོགས་པ་ལ་བཞག་པ་རེད། ཆ་ཚང་དོན་དམ་རྟོགས་པ་ལ་བཞག་སོང་བ་རེད། ཨ་ནི་དེ་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་ཟེར་དེ་ཁོ་ཚང་ཚང་གི་ཡོད་དེ། གཙོ་བོ་གཙོ་བོ་དེ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཞེས་བྱས་བདེ་བ་ཆེན་པོའི་ཡེ་ཤེས་ཞེས་ནས་དེ་ཐབས་ལ་བཞག་ཐབས་ཐབས་ཟེར་དུས་གཙོ་བོ་གཟུགས་སྐུ་ལག་རྗེས་འཇོག་བྱེད་ཅིག་ལ་ཐབས་ཟེར་གྱི་ཡོད་རེད་པ། ཆོས་སྐུ་ལག་རྗེས་འཇོག་བྱེད་ཅིག་ལ་ཤེས་རབ་ཟེར་གྱི་ཡོད་རེད་པ། བདེ་བ་ཆེན་པོའི་ཡེ་ཤེས་དེ་བསོད་ནམས་ཀྱི་ཚོགས་བྱས་གཙོ་བོ་གཟུགས་སྐུ་ལག་རྗེས་འཇོག་བྱེད་དེ་གྱི་ཡོད་རེད། དེ་སོང་ཐབས་རེད་གསུངས་པ་རེད་ད། ད་ང་ཚོ་ཕར་ཕྱིན་ཁ་ཐུག་ནས་བཤད་པ་ནས་བཤད་ནས་ཅིག་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་དེ་འདྲའི་སྐོར་སྐད་ཆ་ཁྱོན་ནས་བཤད་གི་མ་རེད། ཉུང་ཉུང་ཞེ་པོ་ཅིག་ད་མང་ཆེ་ཅིག་ག་ཁུག་ནས་བཤད་ང་ཚོ་སུ་ད་སྟོང་ཉིད་རྟོགས་པའི་ཤེས་རབ་སྒོ་ནས་ཕར་བཤད། ད་དེ་རིང་ང་ཚོ་དེ་གསལ་པོ་ཞེ་པོ་ཆགས་སོང་། ང་ཚོ་ཉམས་མྱོང་ཡོད་པ་ཆགས་སོང་ངོ་། ཁ་སང་ང་ཚོ་དང་པོ་དང་པོ་ཡི་གེ་བླ་བརྒྱུད་གསོལ་འདེབས་མར་འདོན་ཡིན་པ་ཁ་ཐུག་ནས། བླ་བརྒྱུད་གསོལ་འདེབས་ཁ་ཐུག་དེ་སྐུ་གསུམ་ལམ་གྱི་རོབ་ཙམ་ཕྱིན་པ་རེད། ཁ་སང་ང་ཚོ་རྡོག་རྡོག་ཕར་ཞུ་ཡ་རབ་དེ་ཁ་ཐུག་ཐུག་ནས། ཀུན་རྫོབ་བདེན་པ་མར་ཤེས་དྲིན་དྲན་དེ་དེ་འདྲའི་སྐོར་སྐད་ཆ་ཁྱོན་ནས་བཤད་གི་མི་འདུག་གོ། ཡང་དེ་ཁ་ཐུག་ཐུག་བྱིས་པ་ཆོས་ཀུན་ལམ་ཁྱེར་བྱས་བྱས་སྟོང་ཉིད་སྒང་ལ་ལྟུང་བཤགས་བྱེད་དགོས་ཟེར། དེ་ནས་མར་དེ་ཚོ་གང་ག་ཆ་ཚང་ལོ་གང་ག་སྟོང་ཉིད་སྒང་ལ་བཤད་འདོད་ད། ད་འདི་གཙོ་གཙོ་དེ་ག་བཤད་དགོས་སུ་དོན་དམ་རྟོགས་པ་དེར་ད། ལམ་འདི་གཙོ་བོ་དེ་དེ་བཤད་རྒྱུ་ཡིན། ལམ་འདི་གཙོ་བོ་ནི་དོན་དམ་རྟོགས་པ་ལ་ནི། གཙོ་བོ་ནི་དོན་དམ་རྟོགས་པ་རེད་ད། ལམ་འདི་གཙོ་བོ་ནི་དོན་དམ་རྟོགས་པ་ཡིན་ལ་བྱས། དེ་ལ་ནི། ཨ་ནི་ག་རེ་ཟེར་དུས་སྟོང་ཉིད་16་ཡོད་རེད་ད། སྤྱིར་བཏང་བྱས་ན་སྟོང་ཉིད་བཞི། སྟོང་ཉིད་16། སྟོང་ཉིད་18། སྟོང་ཉིད་20། སྟོང་པ་ཉིད་གཉིས། འོ་ད་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་འདྲ་ཡོང་གི་རེད་དེ། ད་ད་རེས་འདི་སྟོང་ཉིད་16། གཞན་16་དེ་སྟོང་ཉིད་16་ཡིན་ཤེས་རོགས། ད་འདི་མར་གྲངས་ཀ་རྒྱག་དགོས་རྒྱུ་མཚན་དེ་དེ་ཡིན། མཚོན་དོན་ཤེས་དགོས། ཡང་རྐང་པ་མང་ཉུང་གི་ཐོག་ནས་ཞག་མང་པོ་སོང་ཙང་16་ཟེར་ནས་ཡང་རྐང་བརྒྱ་ལག་བརྒྱ་ལ་ཅིག་བཤད་དགོས་ཅིག་རེད་པ། རྐང་པ་བརྒྱ་དང་ལག་པ་བརྒྱ་ནི་གཅིག་གཅིག་ལས་མང་ང་ཆགས་སོང་ང་། གཅིག་གཅིག་ལས་དེ་རྩིས་ཀ་ཆགས་རེད། གྲངས་ཀ་གཅིག་པོ་ཚོ་ནས་ཡིན་ས་མ་རེད་ད། དེ་ནང་དོན་གྱི་ཆ་ནས་ཁོ་ལབ་ཀྱི་ཡོད་ས་རེད་མ་གཏོགས་ཅིག་ད་ང་ཚོས་བཙས་མ་གཉིས་རྒྱག་གི་སོང་ཙང་། རྟགས་གསལ་གྱི་སོང་ནས་བཏང་བྱས་དོགས་གཅོད་ཀྱི་སོང་ནས་བྱེད་ཀྱི་བསྡད་ན་ད་དེ་འདྲ་རེད་མ་གཏོགས་ཅིག་གཞན། ནང་དོན་རང་བྱས་ན་དེ་འདྲ་ཁྱོན་ནས་ཡིན་ས་མ་རེད། ཁ་གྲངས་གཅིག་པོ་གི་ཐོག་ནས་གྲངས་ཀ་རྒྱབ་དུས་ཡོད་ས་རེད། ད་ད་རེས་འདི་ནས་མར་དོན་དམ་རྟོགས་པ་དེ་གཙོ་བོར་བཤད་པ་རེད། ལམ་དེ་གཙོ་བོ་དོན་དམ་རྟོགས་པ་སོ་སོ། ཀུན་རྫོབ་རྟོགས་པ་དེ་ཞར་བྱུང་གི་ཚུལ་གྱིས་བྱས། སྟོང་ཉིད་16་གི་རྟོགས་པ་ཡོད་དེ་བྱས། དེའང་ཐབས་བདེ་བ་ཆེན་པོ་དང་དབྱེར་མེད་པར་ཞུགས་པའོ། ཐབས་བདེ་བ་ཆེན་པོ་དང་དབྱེར་མེད་པར་ཞུགས་པའི་སྟོང་ཉིད་ཆེན་པོ། སྟོང་ཉིད་16་གི་རྟོགས་པ། ད་འདི་ཐབས་བདེ་བ་ཆེན་པོ་དང་དབྱེར་མེད་པ་ཟེར་དེ། སྔགས་ཕྱོགས་ཁ་ཐུག་ཏུ་ཨ་ནི་བཤད་འདོད་དུ་བ་ལས་ཐབས་བདེ་བ་ཆེན་པོ་དང་དབྱེར་མེད་པ་ཟེར་དེ་དེ་གཅིག་གིས་གཅིག་ཟིན་པ་དེ་ལ་བརྩིས་པ་རེད་པ་ད། ཟིན་གཞི་ཟིན་བྱེད་ཀྱི་སྒང་ནས་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ཕྱིར། ད་རེས་དེ་དབྱེར་མེད་པ་ཟེར་དེ་གཅིག་ལ་ཕྱིན་པ་རེད། བློ་གཅིག་པུ་ད་ག་རང་ཐབས་ལ་ཕྱིན། བློ་གཅིག་པུ་ད་ག་རང་ཤེས་རབ་ལ་ཕྱིན་པ་རེད། མ་འོངས་པ་ན་ཤེས་རབ་བཞག་ག་འགྲོ་དུས་དུའང་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ལས་ལོགས་སུ་གྱུར་པའི་ཤེས་རབ་ཅིག་ངོས་འཛིན་བྱ་ཁྱོན་ནས་ཡོད་མ་རེད། བདེ་སྟོང་ལྷན་སྐྱེས་ཡེ་ཤེས་ཁོ་རང་ཤེས་རབ་ལ་ཕར་བཞག་ཤོག་ག་རེ་ཟེར་ལབ་དུས་དུ། མ་འོངས་པ་ན་སྟོང་ཉིད་རྟོགས་པའི་སྐོར་གྱི་སྐད་ཆ་དེ་བཤད་འདོད་དོ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཁོ་རས་སྟོང་ཉིད་རྟོགས་པ་རེད། ཕར་ཕྱིན་ཁ་ཐུག་ལ་ཡང་། མར་ཤེས་པ་དྲིན་དྲན་པ་ལ་སོགས་པ་ཚོ་དུ་བཤད། མ་འོངས་པ་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་བཤད་མི་དགོས་འདུག་ས་དང་པོ་ལ་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་དང་ད་ག་ནང་བཞིན་གྱི་ས་དང་པོ་གཉིས་པ་གསུམ་པ་དུ་བཤད་འདུག་ད་ཤེས་རབ་ཕར་ཕྱིན། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལྷག་ཚུལ་སྐོར་གྱི་བཤད་ཅེས་བཤད་འདུག་ད། སྙིང་རྗེ་ཆེན་པོ་ཁོ་རས་སྟོང་ཉིད་རྟོགས་ཚུལ་བཤད་ཅེས། ཨ་ནི་དེ་ཁྱད་པར་དུ་འཕགས་པ་ཀུན་ནས་ས་ནས་སར་འཕོ་ཚུལ། དེའི་སྐད་ཆ་མདོ་ཕྱོགས་ནང་དུ་ཁྱོན་ནས་བཤད་མ་རེད། སྙིང་རྗེ་ཆེན་པོ་སངས་མ་རྒྱས་པའི་དུས་ཚོད་བར་དུ་མ་རྟོགས་པ་ལོ་ཡིན། སྐུ་ལ་འཛིན་སྟངས་དམིགས་བསལ་འདི་རིགས་བྱས་ན་གལ་བསྟན་ཡ་མེད། རེ་བ་སྤྲད་པར་བྱིན། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་རོགས་བྱས་ན་ཡག་པོ་ཞིག་རེད་ཨ་བསམ། རེད་ཅེས་མ་གཏོགས་ཁོ་འཛིན་སྟངས་བཤད་ཡ་ཡོད་མ་རེད། ད་ནི་འདི་བདེ་བ་ཆེན་པོའི་ཡེ་ཤེས། བདེ་བ་ཆེན་པོའི་ཡེ་ཤེས་ཁོ་རས་སྟོང་ཉིད་རྟོགས་པ་རེད་ཅེས་བྱས། མ་འོངས་པ་ན་སྟོང་ཉིད་ཟུར་དུ་ཡོད་མ་ད། དེ་སང་དབྱེར་མི་ཕྱེད་པ་ཟེར་དེ་གཅིག་རང་རེད། དེ་ལ་བྱ་རྒྱུ་ཡིན་ཞེས་བྱ་བ་ད་དེ་ཟེར་གྱི་ཡོད་ད། ལམ་དེའི་གཙོ་བོ་དོན་དམ་རྟོགས་པ་ལ་ནི་སྟོང་ཉིད་16་གི་རྟོགས་པ་ཡོད་དེ་ཞེས། དེ་ཡང་ཐབས་བདེ་བ་ཆེན་པོ་དང་དབྱེར་མེད་པར་ཞུགས་པའོ། ད་འདི་ཁོག་རེད་འདི། གཙོ་བོ་དེ་བ་དེ་དེ་རེད། ད་ཐབས་ཤེས་ཡིན་མེད་གལ་སྲིད་ང་ཚོས་ཡོད་རྡོར་དྲིལ་བྱིན་རླབས་བྱེད་ཡ་དེ། ད་འདི་ནས་མ་ཆེ་གང་ལྟར་བླ་མེད་ཀྱི་ལུགས་ཀྱི་ཉམས་ལེན་གཅིག་རེད། ད་བླ་མེད་མེད་ན་གནས་ཚུལ་ཁག་ཆེ། ཨ་ནི་སྔགས་མེད་ན་གནས་ཚུལ་ཁག་ཆེ། དེ་འདི་ནས་བླ་མེད་མེད་ན་གནས་ཚུལ་ཁག་ཆེ། ད་བླ་མེད་ཀྱི་ལུགས་ཀྱི་ཉམས་ལེན་བྱེད་བྱེད་པའི་གཞུག་གུ་ལ་ཡིན་ཡ། ད་བདེ་སྟོང་སྦྱར་ནས་ད་དེ་ཉིད་གཅིག་གི་ཐོག་ནས་ད་ཟུང་འཇུག་རེ་གཅིག་གི་ཐོག་ནས་འགྲོ་ཡ་ཞིག་དེ་རེད་མ་གཏོགས་གཅིག་གིས་བདེ་བས་མི་ཟིན་པའམ་བདེ་བ་མེད་པའི་བླ་མེད་ཀྱི་ལུགས་ཀྱི་ལམ་འགྲེལ་བཤད་རྒྱག་ཡོད་མ། སྟོང་པ་མེད་པ་ནི་དེ་བས་ཀྱང་འགྲེལ་བཤད་རྒྱག་ཡོད་མ་རེད། སྟོང་པ་དེ་གཙོ་བོ་བྱས་ནས་འགྲོ་དགོས་རེད་བྱས་ནས་གསུངས་སོང་། འོ་ད་དེ་རེད། དབྱེར་མེད་པར་ཞུགས་པའོ། ད་ལམ་དེ་གོམས་པ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་དགོས་ཟེར་དུས་ལམ་དེ་བསྒྲུབས་པའི་འབྲས་བུ་དངོས་གྲུབ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཀྱི་གཙོ་བོ་ནི་སྒྲིབ་པ་སེལ་བའི་མྱང་འདས་སོ། འབྲས་བུ་དངོས་གྲུབ་ཐུན་མོང་བ་ཞེས་ཐུན་མོང་བ་དེ་དོན་གྱི་སྐབས་སུ་དང་དངོས་གྲུབ་བརྒྱད་བྱས། ཚེ་རིང་པོ་ཡོང་ཡག་སོགས་འདྲ་ད། ཨ་ནི་ས་འོག་གི་གཏེར་མཐོང་ཡག་སོགས་དང་མིག་སྨན་དངོས་གྲུབ་ཀྱི་སེམས་སོགས་འདྲ་ད། ཨ་ནི་མི་སྣང་བའི་དངོས་གྲུབ་སེམས་སོགས་འདྲ་ད་ང་ཚོ་ནམ་རྒྱུན་བཤད་འདོད་དོ། ཐུན་མོང་དངོས་གྲུབ་དེ་རེད། མཆོག་དངོས་གྲུབ་དེ་མ་རེད། མཆོག་དངོས་གྲུབ་དེ་མི་སློབ་པའི་ཟུང་འཇུག་དེ་རེད། སངས་རྒྱས་གོ་འཕང་ཐོབ་ཡག་དེ་རེད་པ། ཐུན་མོང་དངོས་གྲུབ་བརྒྱད་བྱས། ཐུན་མོང་བ་དང་ཟེར་དེ་བརྒྱད་བྱས། ཐུན་མོང་མ་ཡིན་པ་གཉིས་ཀྱི་གཙོ་བོ་ནི། ད་ཐུན་མོང་ཡིན་པ་དེ་ལ་གཉིས་བཞག་ཉོན་སྒྲིབ་སྤངས་པའི་ཐུན་མོང་ཡིན་པ། ཡང་མིན་ན་ཐུན་མོང་བ་དང་ཐུན་མོང་ཡིན་པ་གཉིས་ཀྱི་གཙོ་བོ་དེ་ག་ཚོད་དང་ཐུན་མོང་ཡིན་པ་དེ་རེད། དེ་སྒྲིབ་པ་སེལ་བའི་མྱང་འདས་དེ་རེད། དེ་གཉིས་ཀྱི་སྐྲ་གྱེན་དུ་བརྫིས་པ་ནི་མྱ་ངན་ལས་འདས་པའི་གོ་འཕང་སྟོན་པའོ་ཞེ་ན། མི་གནས་པའི་མྱ་ངན་ལས་འདས་པ། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ་ཞེས་བྱས། ད་མི་སློབ་པའི་ཟུང་འཇུག་དེ་རེད། འདི་ཐུན་མོང་མ་ཡིན་པའི་དངོས་གྲུབ་དེ་ཡིན་ཞེས་བྱས། ཞིང་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པར་ཤེས་པའི་སྐུས། དེ་ལྟར་མཚོན་པ་གོ་བར་བྱེད་པའོ། ད་འཇིགས་བྱེད་ཁོ་རང་གི་སྐུ། ཕྱག་ཞབས་ཀྱི་ཁ་གྲངས་མང་ཉུང་དང་དེ་འདྲ་གི་ཐོག་ནས་བལྟས་འདུག་ད་འོ་དེ་གའི་གོ་གི་ཡོད་རེད་གསུངས་པ་ལྟར། འཇིགས་བྱེད་ཀྱི་སྐུའི་སྟེང་དུ། ལང་ཀ་ལུས་ཆ་ཚང་གཅིག་གོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས། མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་བོན་ཐོབ་པའི་ལང་ཀ་ལུས་ཆ་ཚང་གཅིག་ད་དེ་འདྲ་འདྲ་ཡོད་ཞེས་བྱས། འོ་ད་དེ་ལྟར་མཚོན་པ་གོ་གི་ཡོད་རེད་ཅེས་ནས། འོ་ད་དེ་གསུང་གི་ཡོད་རེད། དེ་ལྟར་མཚོན་པ་གོ་བར་བྱེད་པའོ། ད་དེ་ནས་མར་ཕྲེང་བ་བྱིན་རླབས་རེད། ད་ང་ཚོ་འདྲེར་ད། སྤྱི་བཏང་ནས་བྱས་ན་ནི། ལས་ཀུན་ལས་ཤིས་པ་དེ་བོ་དྷི་ཙིའི་ཕྲེང་བ་དེ་ཡིན་གསུངས་པ་རེད། སོ་སོས་ད་ལྟ་འདོན་དེ་ཡང་དེ་དྲག་པོ་སྔགས་ཡིན་ན་ཡང་འདྲ། ཞི་བའི་སྔགས་ཡིན་ན་ཡང་འདྲ། རྒྱས་པ་ཡིན་ན་ཡང་འདྲ། དབང་ཡིན་ན་ཡང་འདྲ། ཞི་རྒྱས་དབང་དྲག་ག་འདྲ་ཅིག་དང་ག་འདྲ་ཕྱིན་པ་ཆ་མཚོན་ལས་ཐམས་ཅད་ལ་གང་ག་ལ་ཡ། ད་ཕན་ཐོགས་པོ་ཆེ་ཁོ་རང་དང་མཐུན་པར་ཅིག་དང་ཡག་པོ་བྱས་ནས་ཡོང་ཡ་དེ་ད་ནི་ང་ཚོའི་བོ་དྷིའི་ཕྲེང་བ་དེ་བྱས་དེ་རེད། ད་ནམ་རྒྱུན་ང་ཚོས་ག་རེ་ཟེར་ལབ་དུས་དུའང་ཞི་བ་དང་རྒྱས་པ་གཉིས་ལ་ཡང་ནོར་བུའི་ཕྲེང་བ་རེད། རིན་པོ་ཆེའི་ཕྲེང་བ་ཡིན་ཞེས། དྲག་པོ་ལ་ཡང་ད་ནི་ང་ཚོ་རཀྵའི་ཕྲེང་བ་ད་འདི་ཁ་གྲངས་ཡོད་རེད། རཀྵའི་ཕྲེང་བ་ཞེས་ནི་ང་ཚོ་ད་ལྟ་བག་ཚག་ཆེ་ཆེ་མང་པོ་རང་ཡོད་མ་རེད། ང་ཚོ་ད་གྲངས་ཀ་50་ཐམ་པ་རེད། དེ་སྔ་ད་ལྟ་འདི་འདྲས་ཀྱི་གཅིག་རིང་པོ་དེ་འདྲ་ཁྱོན་ནས་ཡོད་མ་རེད། གྲངས་50་ཐམ་པ་ཆེ་ཆེ་འོ་ད་དེ་བྱས། དབང་གི་ཕྲེང་བ་དེ་འདྲ་ཡིན་ན་ནི་བྱུ་རུའི་ཕྲེང་བ་དེ་འདྲ་དམར་པོ་དེ་འདྲ་དགོས་རེད། ད་རྣལ་འབྱོར་པ་རང་ཉིད་ཀྱི་ད་ནི་ཞི་རྒྱས་དབང་དྲག་གི་ནི་དབང་གི་དངོས་གྲུབ་དེ་གཙོ་བོ་བྱས་ནས་སྒྲུབ་མཁན་ཡིན་ན་ནི། འདིའི་མདོས་ཕྲེང་དེ་ག་རེ་ཟེར་ལབ་དུས་དུ། མདོས་ཕྲེང་དམར་པོ་བྱུ་རུའི་ཕྲེང་བ་དེ་འདྲ། དེ་རིང་ཁ་སང་ང་ཚོ་ཁྲོམ་ལ་མང་པོ་བཙོང་འདུག་ག་དེ་འདྲ་མང་པོ་དེ་འདྲ་འདུག་ག་འོ་དེ་འདྲ་ཞིག་རེད། ད་ང་ཚོ་དཔེ་ཆ་ལ་ཡང་ད་འདི་ཡག་པོ་ཞེ་པོ་གཏོང་རྒྱབ་ཤེས། ད་དེ་རིང་ཁ་སང་ང་ཚོ་ཐུག་བལྟས་དུས་དུ་ལ་ཡང་བོ་དྷི་ས་ཏྭའི་ཕྲེང་བ་དེ་སྔོན་མ་དང་མ་འདྲ་གི་བོ་དྷི་ས་ཏྭའི་ཕྲེང་བ་དེ་གོང་ཆེན་པོར་བཞག་ཨ་ནི་ཁྱིམ་པ་མི་ནག་རེད། གྲྭ་པ་དེ་ཚོ་གང་གས་མིག་ཆེན་པོ་བཏང་བྱས་ལྟ་ཡག་སོར་ཆགས་དུས་དུ་སྐུ་རྒྱན་ཆའི་སོར་ཆགས་རོ་ཆགས་རོ་ཞིག་ཡོད་རེད། དེ་རིང་ཁ་སང་ཡང་སྐུ་དེ་ཡང་རྒྱུ་དཔལ་འབྱོར་གྱི་དེ་བྱས་བྱས་རྒྱུའི་འདུ་ཤེས་ཀྱི་སོར་སྐུ་སྐྱེ་རོ་ཞུས་དུས་བོ་དྷི་ས་ཏྭའི་ཕྲེང་བ་དེ་ཡང་ཁྱད་མཚར་ཆགས་དོར་ད་སྐུ་ཆེན་མི་ནག་གི་ཆགས་སྡང་བྱེད་ཡག་གི་ཡོ་བྱད་ཀྱི་སོར་ཞིག་མ་གཏོགས་གཅིག་གིས་ཡང་ཆོས་ཀྱི་ཐོག་ལ་དེ་རེད་ས། ད་ང་ཚོས་འདིར་ད་ལྟ་འདི་ཅིག་ཉན་པ་བྱེད་ཤོག་ང་ཚོ་ཡག་ཤོས་ཤོས་ནི་གལ་ཆེ་ཤོས་རེ་བྱུང་སོང་ན་སྔོན་མ་སྤྱི་ཚོགས་རྙིང་པ་སྒང་ལ་ཡ། རྒྱུད་སྟོད་རེད་རྒྱུད་སྨད་དེ་ཚོ་སྒང་ལ་ཕྲེང་བ་རྫིག་པོ་དེ་འདྲ་ཁྱོན་ནས་ཉར་ཆོག་གི་ཡོད་མ་རེད། ལྷག་པར་དུ་ང་ཚོ་སེ་འབྲས་དགེ་གསུམ་གྱི་ཐུན་མོང་མ་ཡིན་པ་དེ་འདྲའི་བྱས་བྱས་ཡར་འགྲོ་ཡ་དེ་ལ་རྗེ་རིན་པོ་ཆེ་ནས་ཚུར་བརྒྱུད་དེ་རྒྱུ་དེ་ལ་ཡ། སོ་སོ་བླ་མ་བརྒྱུད་པ་ཆགས་དུས་ནས་བླ་མ་བརྒྱུད་པ་ཆགས་ཡོད་པ་ཙམ་དུ་མ་ཟད་པར་དགའ་ལྡན་ཁྲི་པ་ཕེབས་དུས་ནས་ལས་ཕྲེང་བ་ཕྲེང་སྲིད་ད་ག་རང་ཉར་དགོས་ཡོད་གསུངས་པ་རེད། ད་ཕྲེང་བ་ཕྲེང་སྲིད་དེ་ནམ་རྒྱུན་ང་ཚོ་གཉིས་སྐོར་རེད། དད་ཕྲེང་ཟེར་ནས་ཕྲེང་སྲིད་གཅིག་དང་ནམ་རྒྱུན་ང་ཚོ་ཆོས་ར་དུ་མི་གང་ལ་བསྟན་དུས་ཡག་སོར་བྱས་བྱས་དེ་འདྲས་ཀྱི་ཕྲེང་སྲིད་གཅིག་བྱས་བྱས་ཕྲེང་སྲིད་མི་འདྲ་བ་གཉིས། འདི་རིན་པོ་ཆེ་ཕྲེང་བ་གི་སོ་ནས་འདྲ་མ་འདྲ་ཁ་ཁའི་མོ་གོ་བྱས་བྱས་གཙོ་གཙོ་དེ་ག་སོ་ད་ག་སོ་ང་ཚོ་ཡི་གེ་རིན་པོ་ཆེ་ལ་རེད་པའི་དཔོན་ལྟུང་བྱེད་ད་དེ་ནས་མང་པོ་འདུག་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། དུ་བ་བསམ་བློ་བཏང་བྱས་ད་གང་ལྟར་དུས་རྒྱུན་ཆོག་ཤེས་ཀྱི་བསམ་བློ་བཏང་ནས་ཡིན་གཅིག་མིན་གཅིག་གི་ཕྲེང་སྲིད་ཕྱི་མ་དང་གཞན་དག་ཁ་ཁའི་མོ་གོ་གསུངས་པར་ལྟ། ཕྲེང་སྲིད་བྱས་དཔེར་ན་འཇིགས་བྱེད་ལྟ་བུ་ཅིག་ལ་ཆ་མཚོན་པ་ནི་ཕྲེང་སྲིད་བྱས། ཕྲེང་ཐག་དེ་ཡིན་གཅིག་མིན་གཅིག་ག་རེ་སྐོར་ཟེར་ལབ་དུས་དུ་དམར་པོ་སྐོར་རེད། ནི་དམར་པོ་བཏང་འདུག་ཕྲེང་ཐག་དམར་པོ་སྐོར་དེ་ག་རེད། རབ་བྱུང་རབ་ཏུ་བྱུང་ན་ནི། བུ་མོ་16་ལོན་པའི་ན་ཚོད་ཅན། ད་ལྟ་གཙང་མ་ཆང་ས་འདི་ཁ་གི་རྒྱག་རྒྱུ་བྱས་དོ་ཁྱོ་ག་དེ་འདྲ་ཁ་ཁྱེར་གྱི་ཕོ་ཉུང་མེད་དུ་འཇོག་གི་བུ་མོ་གཙང་མས་ཚུར་ཁྱེར་ཤེས་རྒྱུ་ཡོག་ཤེས་རྒྱུ་དེ་འདྲས་ཀྱི་ཅིག་ད་ཚུལ་ཤིང་དམར་པོ་བྱས་འཇུག་གི་དེ་འདྲས་ཀྱི་སྐུད་པ་ཞིག་གོ་ཡོད་ཆེ། ད་དེ་རིང་ཁ་སང་ང་ཚོ་ད་ལྟ་ཚུལ་ཤིང་དམར་པོ་བྱས་ཤོག་སྐུད་པ་དེ་ག་སོ་རེད་ད་ཁྲོམ་ལ་ཁ་ཐུག་ཁ་ཐུག་ཉོ་ས་ཡོད་རེད། སྟབས་བདེ་པོ་ཞེ་པོ་ཆགས་ས་རེད། འདིའི་བཅུ་བཤད་ཀྱི་རྩིས་གཞི་དེ་འདི་འདྲས་ཁྱོན་ནས་དགའ་ཆོག་གི་མ་རེད་ད། ཅིག་འདུག་རིན་པོ་ཆེ་རིགས་དངུལ་གྱི་སོ་འདི་འདྲས་ཁྱོན་ནས་མེད་པ་བྱས། ད་འདི་སྐུད་པ་དེ་འདྲས་དགའ་ཤོས་ད་ལྟ་ཞིག་རེད། སྐུད་པ་དེ་འདྲས་འདུག་སེ་སྒྲིམ་རྒྱབ། ད་ཨ་ནི་དོན་དུ་ཕར་ཚུར་རེད་ད། ཁུ་དེ་སྒྲིམ་དེ་བཤིག་བྱས་ནི་དེ་ནང་ལ་ཡ། དེ་ཕར་བླུགས་བཞག་ནི་སྟབས་བདེ་པོ་བྱས་ནི་དོན་དུ་འདུག་སེ་ཕར་ལོས་ཤིག་ད་ཁོ་དེ་དཀའ་ཐེག་རེད། དད་ཕྲེང་དེ་རེད་ད། ཤིང་ཕྲེང་སེར་པོ་ཞིག་ཉོ་ཤོག་གསུངས་པ་རེད། ད་སྔ་མོ་རྒྱུད་སྟོད་སྨད་ལ་དེར་ད། ཞེ་པོ་སྤུས་དག་པོ་ཡོད་ག་སོ་ད་རྫིག་པོ་དེ་འདྲས་ཁྱོན་ནས་ལུགས་སྲོལ་ཁོ་རང་ཡོད་མ་རེད། དེ་རིང་ཁ་སང་ང་ཚོ་ཡི་ཅིག་པ་རུ་པ་རུ་དུ་བ་མི་ཅིག་དགའ་ལྡན་གྱི་ཁྲི་རིན་པོ་ཆེ་རེད། ཨ་ནི་བླ་མ་དགེ་བཤེས་བསམ་མི་ཁྱབ་པ་ཞེ་པོ་དེ་འདྲ་སྐྱེས་བུ་དམ་པ་དེ་འདྲ་ཡོང་དེ་ང་ཚོ་སྐབས་རེ་སྐབས་རེ་དུ་བ་ཅིག་བྱས་བྱས་བྱེད་དུས་དུ་བ། དེ་བྱེད་དུས་དུ་བ་ལས་ཕྲེང་བ་རྫིག་པོ་ཁྱོན་ནས་མི་འདུག་ད་ག་སེ་ཕྲེང་བ་དཔེ་ཐེབས་ཆག་འདྲ་ཉར་བསྡད་མ་གཏོགས་ཅིག་ག་གལ་ཆེ་མི་འདུག་ཉི་མ་ང་ཚོ་རྒན་བུ་མོ་ཅིག་བྱས་ན་ད་དངོས་གནས་བྱས་ན་རྒྱུད་སྨད་ཀྱི་དགེ་བཤེས་ཅིག་ཆ་ཚང་མཐོང་ཚང་སྐྱོ་རེད་དེ། ཕྲེང་བ་དེ་དུས་དུ་བ་ད་ལྟ་དེ་བེ་ལ་སའི་ཕྲེང་བ་ཅིག་ཡོད་པ་ཙང་དོར་ཅིག་ཆུང་ཆུང་ཞུ་བ་དེ་རེད། དུ་བ་མི་ཕོ་ཉེ་རེད་དུས་དུ་བ་ལས་རྫིག་པོ་ཞེ་པོ་འདྲ་ཡིན་ན་མ་བལྟས་ཤོག་རེད། ད་དེ་ང་ཚོ་ཉར་ན་ཡོང་མ་རེད་ཤེས་ནས་ཉར་ཆོག་གི་མ་རེད་ཤེས་ནས། ཁྱེད་རང་ཚོ་ཉར་རྒྱུ་ཉོ་ང་ཚོ་བླ་མ་བརྒྱུད་པ་ཉར་ཆོག་གི་མ་རེད། རྒན་རིན་པོ་ཆེ་བླ་མ་བརྒྱུད་པ་ཡིན་ཟེར་ནས་དཔེ་ག་དུས་ཡིན་ནའི་ལས། འོ་སོ་ང་ཚོ་བླ་མ་བརྒྱུད་པ་ཁྱོན་ཉར་ཆོག་མ་རེད་གསུངས་རེད། ནམ་རྒྱུན་དུ་བ་གསོལ་བ་མཆོད་ཡག་དེ་ཚོ་གང་ག་ཞལ་ཆེམས་ཚོ་གང་ག་བླ་མ་བརྒྱུད་པ་རེད། བླ་མ་བརྒྱུད་པའི་ཚོགས་པ་བརྒྱུད་པའི་ཚོགས་པ་རང་རེད་མ་གཏོགས་ཅིག་གཞན་དག་ཁྱོན་ནས་ཡོད་མ་རེད། ད་ང་ཚོ་ཡང་འདི་ལན་དུ་རེ་བྱེད་ཅིག་འོ་དད་ཕྲེང་དེ་འདྲ་ཞིག་ཉར། ད་ནམ་རྒྱུན་ཆོས་རའི་ནང་དུ་ད་དཔེ་ཁྲིད་དེ་དུ་བ་ཁྱེར་འགྲོ་ཡ་དུ་བ་དེ་འདྲ་ཞིག་ཁྱེར་ཡོང་སྟེ། ཁོ་གཉིས་མ་འདྲ་ཙམ་ཞིག་ཁྱེར་ད་དུ་ཆོག་གི་རེད། འདི་ཕ། རྦད་དེ་ནམ་རྒྱུན་གཅིག་མཚམས་དང་དེ་འདྲའི་ཁ་ཐུག་དང་དེ་འདྲའི་གཅིག་ད་པ་གཅིག་དང་འདྲ་ཞིག་ཤག་ལ་ཡར་སླེབས་ཚར་སོང་ན་ཡང་འདི་ཕར་བཞག་ནམ་རྒྱུན་གཅིག་པ་གཅིག་རྒྱུ་ཨག་སོ་དང་གསང་བ་འདུས་པའི་བདག་བསྐྱེད་སོང་ནས་དུང་གི་ནི་ཁུ་ཐུག་གོ་ག་ནས་མ་སྐྱོ་ཤིང་ད་ད་ཞིག་རེད་པ། འདི་དཀྱིལ་དུ་ས་དགོན་འདི་དུ་ཐུག་རྟགས་རྒྱབ་ཤོག་ད་འདི་ཡར་སྤོས་མར་སྤོས་སྟབས་བདེ་པོ་ཞིག་ཆགས་ས་རེད། ད་འདིའི་དཀྱིལ་ལ་བཅུ་བཤད་བྱས་བཅུ་བཤད་ད་དེ་གསེར་གྱི་བྱས་དངུལ་གྱི་བྱས་བཅུ་བཤད་ཀྱི་རྩེ་དུ་ཐོག་གོམ་དེ་འདྲ་བྱས། ད་དང་ཚོ་ད་ཁྱོན་ནས་ང་ཚོ་དགེ་ལུགས་པ་ལ་ཁྱོན་ནས་རེ་བ་འཁོར་ཡོང་མ་རེད། དགེ་སློང་། དགེ་སློང་འདུལ་བ་འཛིན་པ་ལ་ཡ། ཕྲེང་བ་ལག་པ་རེ་འཐམ་པ་ད་ག་ལྟུང་བྱེད་རེ་སྐྱེ། ལག་པ་རེ་འཐམ་པ་ད་ག་ལྟུང་བྱེད་རེ་སྐྱེ། ང་ཚོ་རྒན་བུ་མོ་ཆེན་དགའ་ལྡན་ལ་ཡང་དགེ་ཚུལ་སྤྲུལ་སྐུ་ཐེངས་མ་གཉིས་རག་ཅིག་ཕེབས་རེད། རྒན་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་དགོངས་པའི་དེ་འདྲ་ཞུས་བྱས་དེ་བྱེད་དུས་ད། ཁོང་ཚོ་དེ་བགྲེས་པོ་ཚོ་ལ་ཞུས་པས་ད་འདི་ཕྲེང་བའི་འདྲ་ཀྱང་དེ་འདྲ་ཁྱོན་ནས་མ་སྐྱོན་མ་གཏོགས་ཅིག་གི་བཀའ་བཀྱོན་ཕེབས་ཡོང་། ནམ་རྒྱུན་དེ་ནས་གཟིམ་ཤག་དེ་ལ་ལུགས་སྲོལ་སྐོར་ཁྱོན་ནས་ཡོད་མ་རེད་ད། ས་དཔེ་ང་ཚོས་ཁྱོན་ནས་དེ་མ་བྱས་པ། ང་ཚོ་དགོན་པའི་དེ་འདྲ་མ་ཞུས་པ་ནི་མི་ད་ག་སེ་བཀའ་ཡུལ་ཅིག་སྒྲིག་བྱས་པ་ན་ཁྱོན་ནས་འགྲིག་ཡ་ཡོད་མ་རེད། ད་དུང་རྒན་རིན་པོ་ཆེ་ཡང་དེ་བྱེད་དུས་ད་ལམ་སང་གཟིགས་སུ་མ་གཟིགས་མ་དེ་གཟིགས་བྱས། རྒན་ཁོ་ཚོ་གས་སོང་ན་དོན་དུས་དུས་མ་སྤོས་ཤིག་སོང་དེ་པ་བྱེད་ཤོག་དེ་རེ་ཧ་གོ་གི་རུ་སོང་དེ་པ་བྱེད་ཤོག་དེ་བཀའ་ཡུལ་རྒྱབ་ད་འགྲིག་རེད། ད་ང་ཐང་གི་མེད་ད་སོང་དེ་ལག་པ་རེ་འཐམ་པ་ད་ག་ལྟུང་བ་རེ་སྐྱེ། ལག་པ་རེ་འཐམ་པ་ད་ག་ལྟུང་བ་རེ་སྐྱེ། དེ་ཆོ་ག་རེ་རེད་སོང་རེད། འོ་དེ་འདྲ་ཆོ་ད་བླ་མ་སྙེམས་ཆུང་ད་ག་འདྲ་པོ་ཆོ། སྔ་མོ་དེ་འདྲ་ལུགས་སྲོལ་ཁོ་རང་མ་ཟིག་གི་རྫིག་པོ་དེ་འདྲ་ཁྱོན་ནས་ཁོ་རེ་ད་གྲྭ་བའི་འདྲ་རྒྱག་རྒྱག་ད་ཨ་ནི་དེ་ཚོ་དཔེ་དངུལ་སྐུ་ཆ་དེ་གི་ལ་གསེར་ཚག་འདྲ་རྒྱབ་རྫིག་པོ་ཞེ་པོ་འདུག་ག་ཨ་ནི་ཁ་བཅུག་གི་ཡི་ག་དུ་བ་ཡ་བྱུ་རུ་དེ་འདྲ་ག་ཁ་ཤས་ཁ་ཤས་ཀྱི་ས་ལ་མུ་ཏིག་དེ་འདྲའི་དགའ། ཁ་ཤས་ཁ་ཤས་ཀྱི་ས་ལ་རྫུས་དེ་འདྲའི་སྔོན་པོ་དེ་འདྲའི་དགའ་བྱས། ད་རྫིག་པོ་ཞིག་དེ་ལུགས་སྲོལ་ཡོད་མ་རེད། ཨ་ནི་དགེ་ཚུལ་འདྲའི་སྤྲུལ་སྐུ་བླ་མ་སྐུ་ཐུག་ཏུ་བ་ཅིག་ད་ནི་ང་ཚོ་ནས་སི་ཡོད་རེད་པ་ཀོ། ཆུ་འདྲ་དོ་སེ་དོ་སེ་ད་ད་ག་ས་སྡེ་ཚན་འདྲ་ན་ལུགས་ཤ་ནི་མ་གཏོགས་ཅིག་གི་རྫིག་པོ་ཞེ་པོ་ཅིག་པའི་དངུལ་རྩ་རྐྱང་རྐྱང་སྤྲད། ནམ་རྒྱུན་ང་ཚོ་སྒྲོམ་ཆུ་བཟོ་དུས་དུ་བ་སྤུས་དག་པོ་དེ་འདྲ་ཡོད་རེད་ག་འདྲ་ལ་དོ་ཚོ་ཞོག་ད་ཨ་ནི་བཀའ་བཀྱོན་ན་འགྲོ་ཅིག་འདུག་ག་འོ་མ་ག་རེ་བྱེད་དགོས་རེད་ཟེར་ན། མ་གཅིག་པུ་གཅིག་རྐྱང་རྐྱང་བྱས་ནས་བྱས་བྱས། འོ་ད་དེར་ད་འདིའི་ང་ཚོ་དུ་འོ་དེ་འདྲ་ཞིག་ཅིག་ཨ་ལེ་ལས་འདོད་ཏིག་ཙམ་བྱེད་རོགས་ཨ། དུས་རྒྱུན་ཤོག་ཤིག་དངོས་གནས་སྔགས་པ་དངོས་གནས་དུ་འོ་དེར་བཞག་སྔགས་པ་དངོས་གནས་དུ་འོ་དེ་འདྲ་ཞིག་མ་གཏོགས་ཁྱོན་ནས་ཡོད་མ་རེད། ཨ་ནི་ང་ཚོ་རྒན་ལགས་རིན་པོ་ཆེ་ལས་ཕྲེང་བ་རྫིག་པོ་དེ་འདྲ་ཅི་ཡང་མེད་པ། ཕྲེང་བ་ང་ཚོའི་ནམ་རྒྱུན་སྐྱེས་དུས་ཤིང་འབྲས་འགྲིག་སོང་འདྲ་རེད། དངོས་གནས་ཆེན་རྒན་རིན་པོ་ཆེ་གིས་ད་དུ་བ་བྱུ་རུའི་ཕྲེང་བ་སོང་འདྲ་དང་མུ་ཏིག་ཕྲེང་བ་སོང་འདྲ་ག་རེ་ནམ་རྒྱུན་ནས་ད་བསྣམས་ཐུབ་ཀྱི་རེད་པ། ཁྱོན་ནས་ཕྲེང་བ་ད་ག་ས་ཐེབས་ཆག་ཤིང་འབྲས་སེར་པོ་ཞིག་ཉར། བསྣམས་ཕེབས་མ་གཏོགས་གཞན་དག་ག་གེ་གཅིག་ཡོད་མ་རེད། ཕྲེང་ང་སྤྱིར་བཏང་ནས་རྫིག་པོ་ཞེ་པོ་བྱས། དེ་སྒང་ལ་14་ཡན་ཚོ་རྫིག་པོ་ཞེ་པོ་ཅིག་བཀག་འདིའི་རྗེས་ཕན་དུ་ཚོ་དཔེ་རྒྱ་ཕན་དུ་ཚོ་དཔེ་རྫིག་པོ་ཞེ་པོ་ཅིག་དངུལ་དེ་འདྲའི་དང་བྱུ་རུ་དེ་འདྲའི་གི་དེ་འདྲའི་རྗེས་ཕན་འདྲ་བཟོས་ནས་གང་རྫིག་རྫིག་བྱས་ནས་ད་འདྲ་བྱས་ན་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་འདུག་བ་དེ་ད་དེ་ལྕགས་ཁ་ཡག་པོ་ཅིག་བྱས། ནང་མི་སོ་སོ་དང་མཇུག་དེ་འདྲ་དང་དེ་འདྲའི་ཁ་ཐུག་ལ་ཡར་འཁྱེར། ཁོ་ཡར་བསྟན་མ་དགོས་བྱས། ད་དང་མཇུག་ཁ་ཐུག་ཚུར་སླེབས་དུས་ན་ཁོ་ཡར་བསྟན་མ་དགོས་བྱས། འདུག་བྱས། འདུག་བྱས་བྱས་ཁོ་ད་ཟན་དེ་ཚུར་སྐབས་ད་གོང་ལ་འདུག་བྱས་བྱས་ནི་ཁོ་ད་གོང་ལ་འདྲེན་དེ་འགྲིག་རེད་པ། དོན་དུ་ཁོ་ལྟེ་བའི་ནང་དུ་བླུགས་བྱས་ཁོ་སྐེད་པའི་ལ་དོ་བཏགས་བསྡད་ན། རས་ཁུག་ཆུང་ཆུང་སྤྲད་ནི་ཁོ་ལྟེ་བའི་ནང་དེ་ནང་བླུགས་ནི་ཁོ་སྐེ་རགས་ལ་ཚུར་བཏགས་བསྡད་ད་ག་རེ། ཨ་ནི་ནམ་རྒྱུན་ཕྲེང་ང་ཐེབས་ཆག་དེ་ཁྱེར་ཕྱིན་ད་ག་རེད་པ། ད་ཕྲེང་ང་གཉིས་ཙམ་ཞིག་བྱུང་ད། ད་ཕྲེང་ང་དེ་བྱིན་གྱིས་བརླབས་བྱས་ག་རེ་ཞུ་ཟེར་ད་ཕྲེང་ང་གཅིག་གཅིག་ལ་ད་དེ་འདྲས་བྱས་ན་ཡག་པོ་ཞིག་འདུག་གོ། འདི་རྗེས་ཕན་རེད་པ། འདི་རྗེས་ཕན་ནས་རྩིས་བྱས་འདི་བར་དུ་50་ཐམ་པ་བྱས། འདི་བར་དུ་25་རེད་པ་ད། ལྔ་བྱས། 10་བྱས། 15་བྱས། 20་ཐམ་པ་བྱས་25་འདུག་གོ། 25ཁ་ཐུག་དེ་བྱས་ཡོད་ཀྱི། ད་འདི་ནས་འདི་བར་དུ་21་རེད། ང་ཚོ་ཁ་སང་ཡི་གེ་རྡོར་སེམས་པའི་སྒོམ་བཟླས་དེ་འདྲ་ཁ་ཐུག་ལ་ཡ་ཡིག་བརྒྱ་མ་འདོན་དུས་ད་བདུན་ཚན་བདུན་ཚན་བྱས་བྱས། དེ་ཚོ་21་དྲན་ཡ། ད་འདི་21་ཡོད་རེད། ལྔ་བྱས། 10་བྱས། 15་བྱས། 20་ཐམ་པ་རྩ་གཅིག་སོང་། འོ་འདྲ་སི་ཁ་ཐུག་ལ་ཡ་ད་འདི་ད་ག་སེ་སྐུད་པ་དེ་འདྲ་ཐེབས་ཆག་འདྲ་ཞིག་ག་ནོ་དུ་སོ། ད་ཉི་མ་རྒན་འབུམ་རིན་པོ་ཆེ་ཕྲེང་ང་ལས་དེ་ཡོད་མ་རེད། སྐུད་པ་དམར་པོ་དེ་འདྲ་གི་ད་ག་སེ་ཕར་ཚུར་སྒྲིམ་བྱས་རྟགས་རྒྱབ་ཤེས་མ་གཏོགས་ཅིག་ད་ཚོ་རེ་བ་ཁུར་ཡོད་མ་རེད་ད། ད་དེ་འདྲའི་ཅིག་ང་ཚོ་དེ་ཕྲེང་ང་དེ་ཨ་ནི་ངོ་ལ་ཡང་ག་ཅིག་སོ། ད་ཕྲེང་ང་ཡི་དམ་ལ་ཡར་སྐྱེལ་རྒྱུ་རེད། རྡོ་རྗེ་འཇིགས་བྱེད་ལ་ཡར་སྐྱེལ་རྒྱུ་རེད། ཕྲེང་ང་འཇིགས་བྱེད་ལ་ཡར་སྐྱེལ་བྱས་ང་ཚོ་དལ་ཕྲེང་ཞིག་རེད་པ། ད་ནམ་རྒྱུན་སོ་སོས་བསགས་སྡོད་ཡག་གི་དལ་ཕྲེང་ཅིག་འོ་དེ་འཇིགས་བྱེད་ལ་ཡར་སྐྱེལ་བྱས་སྡོད་ཡག་དེ་དེ་རེད། ད་ནམ་རྒྱུན་ང་ཚོ་བཙུགས་ཏེ་འཁྱེར་འགྲོ་ཡག་ཅིག་ད་ང་ཚོ་གྲྭ་པ་དཔེ་ཆ་ལ་ཕྲེང་ང་ཅིག་དགོས་ན་དགོས་རེད་པ་ད། ག་དུས་ཡིན་ནའི་ལ་ཅིག་ཆོས་ར་ད་ཚོགས་འདུ་དེ་ཚོ་གང་ག་ལ་འཁྱེར་འགྲོ་པི་ཏི་སོ། ད་འདི་དེ་འདྲ་འདྲ་ཤིང་འདྲ་བྱས། ད་དེ་དམིགས་བསལ་ཁོ་མོ་ག་བྱས། དེ་མིའི་མཐོང་ནས་མཐོང་ག་རེ་བྱས་ན་བྱས། ཁོ་གསང་བ་དམིགས་བསལ་གལ་ཆེན་པོ་བྱས། ལག་ནས་ལག་ཁོ་ཇི་ལྟར་ཁོ་ཐེབས་ཆག་ཅིག་གལ་ཆེན། དལ་ཕྲེང་དེ་ཡང་རྩ་ཆེན་པོ་རེད། བྱས་བྱས་ཉག་དེ་ད་དེ་ལ་སྔགས་ཡང་མང་པོ་བསགས་ཤོར་བ། འོ་ད་དེ་བྱས་བླ་མས་ཡིན་ནའི་མ་གནང་ཞུ་གི་དམ་ཚིག་གི་སོ་བྱས་བྱས། དེ་ཅིག་ཉར་ཐུབ་པ་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་སོ་སོ་སོ་ལ་ཆེད་མངགས་ཁྱད་པར་ཞིག་འདུག་སྤྱན་རས་གཟིགས་ཀྱི་ཅིག་སྨྱུང་གནས་ཀྱི་སུ་དང་དེ་འདྲའི་སྡོད་སྡོད་པའི་ཁ་ཐུག་ལ་དུས་ཐོག་ཡིན་གཅིག་མིན་གཅིག་བཤེས་སྤྲིང་རེད། བཤེས་སྤྲིང་དཀར་པོ། ད་མ་ཎི་དེ་འདྲས་ད་དེ་འདྲས་ཀྱི་སུ་དེ་བྱས་འདོད་དོ། ཡང་ཡིན་གཅིག་མིན་གཅིག་གི་བཤེས་སྤྲིང་དཀར་པོ་དེ་དགོས་ཀྱི་ཡོད་ཟེར། ཡང་ཁོ་རང་དེ་གྲུབ་ཆགས་ད་དུ་ནུས་པ་ཡག་གི་ད་དེ་འདྲས་ཀྱི་ཁྱད་པར་ཞིག་ཡོད་ས་རེད། ཁ་དོག་ད་དེ་འདྲས་ཀྱི་ཐོག་ནས་ད་དེ་ང་ཚོ་ད་ལྟ་སྔགས་ནང་ལ་འོ་དེ་ཞིབ་བཤད་ཀྱི་ད། དེ་ཁ་དོག་དེ་དཀར་པོ་བྱས་ན་ཡག་གི་ཡོད་རེད། སྤམ་ལྗང་ཁུ་བྱས་ན་ཡག་གི་རེད། སྤམ་དཀར་པོ་བྱས་ན་ཁྱོན་ནས་ཡག་པོ་ཡོང་གི་མ་རེད། ཡིན་གཅིག་མིན་གཅིག་ཁ་དོག་ལྗང་ཁུ་བྱས་ཤེས་ན་ཡག་གི་རེད། འོ་དེ་སུ་འདྲ། ད་ཡང་ཅིག་སྨྱུང་གནས་ཀྱི་སུ་འདྲ་ཅིག་ད་ང་ཚོ་ཕྱག་ག་ཚད་བསྡད་ཀྱི་ནས་འདྲ། སོ་སོ་ག་ཚད་བསྡད་ཀྱི་ནས་ད་དེ་བར་ཕྲེང་ཤིང་གི་ཁྲིམས་གང་འོ་ཞིག་གིས་བྱས་ན་ཨ་ནི་དེ་འདྲ་འོ་དེ་འདྲ་ཞིག་རེད། འོ་འདྲ་ཞིག་བྱས་ཁོ་མ་བསགས་ཤིང་ད་དེ་རིང་གི་སུ་ང་ཚོ་དམར་པོ་དེ་འདྲ་འཁྱེར་ཡོང་གི། སེར་པོ་དེ་འདྲ་འཁྱེར་ཡོང་གི། ཨ་ནི་ནག་པོ་ཡི་འཁྱེར་ཡོང་གི་འདུག་ག་ཙན་དན་གྱི་རིགས་སིང་སུ་ནི་ནག་པོ་ནག་རྐྱང་དེ་འདྲ་འཁྱེར་ཡོང་ཅེ། ད་ང་ཚོ་རི་བོ་དགེ་ལུགས་པ་ལ་རྗེ་རིན་པོ་ཆེ་ཨ་མ་ད་རྗེ་རིན་པོ་ཆེ་ཞིག་ཅིག་བསམ་བློ་གཏོང་ད། བླ་མ་དེ་ལ་ཅིག་ཡོད་ཅིག་ཡོད་ཅིག་ཡོད་ག་ཅིག་ད་རྒྱུ་བ་ཡག་པོ་གཙང་མ་དེ་འདྲ་ཞིག་སྤུས་ཐུབ་ཤོར་བ། ད་དངོས་གནས་བཤད་ན་རྗེ་རིན་པོ་ཆེ་དགེ་ཕྲུག་གི་དཀྱིལ་ནས་དགའ་ལྡན་ཁྲི་པའི་སུ་དང་སྔ་མོ་ཡིན་ན་ནི་སྒྱུ་འཕྲུལ་སྟོན་པའི་དོན་དུ་གང་ལ་ད་དེ་ག་འདྲ་བ་སྤུས་དག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཅིག་ཤིང་གི་ཕྲེང་བ་འཕངས་བཞག་ན་དངོས་གནས་དཔེ་རིན་པོ་ཆེ་སྣ་བདུན་གྱི་ཕྲེང་བ་འཁྱེར་གྱི་ནས་ད་ང་ཚོ་མི་སྒེར་ཤ་མི་སྒེར་དུ་བ་ནང་ལ་ཡང་དགེ་སློང་སྡེ་སྣོད་འཛིན་པ་ལ་ཡང་ཟས་རོ་བརྒྱ་པ་དང་ཁང་པ་བརྩེགས་པ་སྟོང་ཕྲག་བརྒྱ་པ་དང་ཀ་ཤ་པ་ནི་ཁྲི་རལ་པའི་གོས་ཡང་འོས་སོ་བསམ་འདྲ་ཡོད་ཀྱི་ཡོད་དེ། ད་དུས་ཤོག་ཆེ་གུ་རེ་ཞིག་རྫིག་པོ་ཁྱོན་ནས་མ་བྱེད་ཤེས་ན་རྗེ་རིན་པོ་ཆེ་སྙེམས་ཆུང་རང་བྱས་བྱས། ད་དེ་ཚོ་ཟེར་ཡག་བྱས་ན་ད་ང་ཚོ་ཨ་ལས་ད་ལྟ་དཔེ་ཆ་རང་དུ་མཐོང་མྱོང་མེད་དེ། ཤོད་སྲོལ་ལ་ཡང་ཁོ་རང་ཚོ་བགྲེས་པོ་ཚོ་སྔ་མོ་རྒྱུད་པའི་སྒྲིག་ལམ་ག་འདྲ་ལ་ཡོད་རེད་དེ། ཡིན་གཅིག་མིན་གཅིག་དེ་མ་གཏོགས་ཁྱོན་ཁྱིམ་ལ་འདྲ་མ་ལ་ཁྱེད་ག་ཞིག་ད་དེ་ནས་ཡིན་པ་ནས་བླ་མ་དབུ་མཛད་ཀྱི་རྒྱ་གར་རང་རིམ་ཚབ་རེད། ད་དུང་ཡང་སྟོན་བྱས་ཞེ་པོ་བྱེད་ཀྱི་འདུག་ད་ཕྲེང་བ་ཁ་ཤས་ཀྱི་རས་ཁུག་ནང་ལ་མ་ལག་པ་རྒྱུ་ཅིག་ཟ་བསྡད་ཀྱི་འདུག་འོ་དེ་རེད། ད་དཔེ་ཞེ་པོ་གསང་བ་བྱེད་དགོས་པའི་སྐད་ཆ་རེད། སྔགས་ཟ་དེ་གསང་བ་བྱེད་དགོས་པའི་སྐད་ཆ། ཉི་མ་སྐྱབས་ཤིག་ཀུན་མཁྱེན་འཇམ་དབྱངས་བཞད་པ་འདི། འབྲས་སྤུངས་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་ཡང་གཞན་དག་ཅིག་གིས་ཆོས་འབྲེལ་བཏང་རོགས་ཞེས། སྐུ་ཞབས་ཅིག་གིས་ཆོས་འབྲེལ་བཏང་རོགས་ཞེས་བྱས་ནས་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་ཆོས་འབྲེལ་ག་རེ་ཡིན་པ། ལས་འབྲས་སྐོར་དེ་འདྲ་རེད། སྐྱབས་འགྲོའི་སུ་འདྲ་རེད། ག་འདྲ་ཡིན་པ་སོགས་ད་སྔགས་ཀྱི་ཆོས་འབྲེལ་ཡིན། གཟུངས་སྔགས་ཀྱི་ལུང་ཞིག་གནང་རོགས་གནང་། གཟུངས་སྔགས་ཅི་ཞིག་མང་བ་ཅིག་ལུང་ཞིག་གནང་རོགས་གནང་། ཨེ་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་མདུན་དེ་ཡར་ཤོག་ཟེར་ནས་དེ་སྒོ་མང་བཞུགས་དུས་དེར་ད། སྐུ་དེ་དུས་ཚོད་ག་ཚོད་ད་ཁོའི་ཨ་མཆོག་ལ་ལ་ཕར་ཁ་བཅག་བྱས། ཨ་ནི་ཅི། ད་འོག་མ་ནི་པདྨ་ཧཱུྃ་ཟེར་སོ་གཟུངས་སྔགས་ཅིག་དེ་ལུང་ཞིག་དྲངས་བྱས། སྔགས་ཟེར་དེ་འོ་འདུག་ཟེར་ད། ང་རང་གཉིས་ཀ་ཧ་གོ་ན་འགྲིག་གི་རེད། མི་ལ་ཁྱབ་བསྒྲགས་ཤིག་བྱེད་དགོས་མ་རེད་ཞེས་བྱས། འོ་དེ་འདྲ་གནང་གི་ཡོད་གསུངས་པར་ད། ཧ་ལས་པའི་དཔེ་ཁྱབ་བསྒྲགས་ཤུགས་ཆེན་པོ། ད་ལྟ་ཅིག་དངོས་གནས་ང་ཚོ་ད་ལྟ་ཅིག་སྤྱི་ཚོགས་རྙིང་པའི་ཁ་ཐུག་གི་སྒྱུ་འཕྲུལ་སྟོན་པའི་དེ་ལ་ང་ཚོ་འགྲིག་མྱོང་ཡོད་མ་རེད་མ་གཏོགས་ཅིག་རྒན་རིན་པོ་ཆེ་ཁོ་རང་ཚོས་མར་ཅིག་གསུངས་ཡོང་དུས་ད་ལྟ་དངོས་གནས་བརྒྱུད་པ་རྡོ་རྗེ་འཆང་ཡིན་གསུང་གི་ཡོད་ལ་ཧ་ལས་པ་སྟོབས་ཆེ། ད་རྩ་ང་གཅིག་ལ་ད་ན་བཟའ་ཆོས་དང་ཐ་ན་གཞན་པ་པ་ཞིག་ཕྲེང་བ་ཡིན་བྱས་ནས་འོ་འདུག་སེ་རེད། རྫིག་པོ་ཁྱོན་ནས་བྱེད་ཆོག་གི་མ་རེད། ད་འདི་སྒྱུ་འཕྲུལ་སྟོན་པའི་ཕྲེང་བ་འདི་ང་ཚོ་ད་ལྟ་དཔེ་ཆ་གི་ཕྲེང་བ་ནང་བཞིན་ནས་སྔ་མོ་བྱས་ན་ཏིག་ཙི་ཆེ་གི་རེད་གསུངས་འདུག་ཏིག་ཙི་ཆེ་གི་རེད་གསུངས། ད་ལྟ་ཨ་མདོའི་སྐུ་ཞབས་ཚོས་ཅིག་མཁྱེན་གྱི་འདུག་འོ་དེ་སོ་ཞིག་ཆེ་ཚག་ཙི་ཞོ་རེད། ཡིན་རྒྱུ་བྱས་ན་ཕྲེང་སིལ་ད་ག་རང་རེད། སེར་པོ་ད་ག་རང་རེད་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད། ད་ཚོ་ཐུགས་ལ་ཅིག་བཞག་དགོས་ཡོད་ད། རེད་བྱས་སོ་སོ་གཉིས་ཉར་དེ་རིང་གཉིས་ཉར། དམར་པོ་དེ་ད་དེ་རིང་ཁ་སང་ང་ཚོ་བུ་མོ་གཙང་མ་དེ་འདྲས་ཀྱི་བྱས་ན་ང་ཚོའི་སྤུན་ཀྱག་དེ་འདྲས། ཡང་ཅིག་ཨ་ཅག་ཅིག་ཅོག་གི་བུ་བུ་མོ་དེ་འདྲས་ད། དེ་འདྲས་ཡོད་ན་ནི་ཁོང་ཚོ་ཅིག་དྲིའི་བཅུད་ནས་ལས་དཔེ་ཆ་དེ་ཐོན་པར་བྱེད། ད་དེ་རིང་ཁ་སང་ད་ང་ཚོ་དེ་འདྲས་ཡོད་མ་ད་ཁྲོམ་ནས་ཁ་ཐུག་ཉོས་ཤག་འགྲིག་རེད་པ། ཡོད་ཅིག་སྤུ་གུ་སྐྱེས་ཚར་བའི་སོང་ད་ཡང་སྤུ་གུ་མ་སྐྱེས་ནས་ཁྱོ་ག་ཕོག་ཚར་བའི་སོང་འབྲེལ་བ་ཡིན་ཀྱོག་སོང་ཡང་དེ་གཙང་མ་རང་མེད་པ་འདྲ། བུ་མོ་གཙང་མས་འཁྱེར་པའི་གུར་དམར་པོ་གསུངས་པ་རེད། ད་འདིར་ཕྱིན་ན་ད་དེ་གནད་འགག་ཞིག་མེད་འགྲོ། རྡོ་རྗེ་འཆང་ཁོ་རང་རང་གི་ཞལ་ནས་གསུང་རྒྱུ་རེད་པ། ད་དེ་གནད་འགག་ཞིག་རྒྱུ་མཚན་ད་རྒྱུ་མཚན་ག་རེ་བྲིས་པ་ཡིན་ན་ཡང་གཅིག་ཡོད་ཀྱི་རེད་པ། དེ་རིང་ཁ་སང་ང་ཚོ་ད་ཚོ་ཕྲེང་ཐག་ཚོ་ཁོ་ཁྲོམ་ལ་ཉོ་བདེ་པོ་ཞིག་འདུག་ག་ཁ་ཐུག་ཉོས་ཤེས་ད་ག་རེད། འདི་འདྲ་ཞིག་ཤེས་ད་ག་རེད། ཕྲེང་ང་དེ་ཁྱད་མཚར་ཞིབ་ཀྱི་དེ་ཕྲེང་ཐག་དེ་ནག་པོ་ནག་རྐྱང་ཞིག་བཏང་། ཨ་ནི་བཅུ་བཞི་བྱས་སྐབས་ཆང་འཐུང་ར་བཟི་ཨ་ཅེ་སྤུ་གུ་ཆེ་གང་ག་ཡོད་དེ་ཉོ་སོ་ཅིག་རྙིང་པ་རེ་ཞིབ་པོ་ཞིག་ཕྲེང་ང་དེ་ང་ཚོ་ད་ལྟ་ཡང་ཏོག་ཙམ་ཁོ་ཁྱད་པར་ཆོག་ད། ད་འདི་ཕྱིན་ད་ཕྲེང་ང་ང་ཚོ་ཡང་སྐྱིད་ཤ་འགྲིག་རེད། ད་འདྲས་ཤོག་ད་འདི་ཁྱེད་རྣམ་པས་ཅིག་གསན་ཤོག་ཨ། ང་ཚོ་འདི་སྒྱུ་འཕྲུལ་བསྟོད་སྨད་ཀྱི་འདི་རེད། ལུགས་སྲོལ་འདི་ལ་ཡང་མ་འདྲ་བ་ཞིག་འདི་འདྲས་བལྟས་བལྟས་ཚེ་ཡོང་འདི་ཡོད་རེད། ད་ནི་ང་ཚོ་ད་ལྟ་འདི་འདྲའི་ཁ་ཐུག་ཏུ་ད་ཁ་སང་ང་ཚོ་ཡི་རྒྱུན་འདི་ཁ་ཐུག་དེ་རེད་བ། རྒྱུན་འདི་ཁ་ཐུག་བླ་བརྒྱུད་གསོལ་འདེབས་ཁ་ཐུག་ཏུ་སྟོང་ཉིད་གཏན་ལ་གཅིག་ཕབ་པ་ཡིན་པ། དེ་ཞེས་བྱིས་པ་ཆོས་སྐུ་ལམ་ཁྱེར་གཅིག་བསྒོམ་པ་རེད། དེ་ནས་དེའི་གཤམ་ལ་ཡང་སྐུ་གསུམ་ལམ་ཁྱེར་ཁོ་རའི་ཁ་ཐུག་ལ་ཡང་བྱིས་པ་ཆོས་སྐུ་ལམ་ཁྱེར་བསྒོམ་པ། དེའི་ཁ་ཐུག་ལ་ཡང་བྱིས་པ་ཆོས་སྐུ་ལམ་ཁྱེར་ཁ་ཐུག་ལ་སྟོང་ཉིད་བསྒོམ་པ། ད་ད་ལྟའི་དེའི་ཁ་ཐུག་ལ་ཨ་ལས་སྟོང་པ་ཉིད་གཏན་ལ་ཕབ་འགྲོ་གི་ཡོད་རེད་བ། ཨོཾ་ཤྲཱི་བྷུ་ཏྲ་ཏཱ་ནང་བཞིན་ཕྲེང་ང་ལ་ཡང་མ་དམིགས་པ་སྟོང་པ་ཉིད་དུ་བྱེད་ཅིང་ཨ་ནི་སྟོང་སྦྱང་བྱེད་ཀྱི་ཡོད་རེད། སྟོང་སྦྱང་བྱས་ཚར་དུས་དུ་པ་རུ་པ་རུ་ལ་ཡང་ཚོགས་འཁོར་ལ་ཐམ་ཐམ་བྱ་འདྲི་ད་དེ་རིང་ཁ་སང་རྒྱུད་སྟོད་ན་དེ་ཡོད་རེད་པས། དོང་ཚོ་སྐྱོ་བ་འདི་དང་ཕལ་ཆེར་ཡོད་མ་རེད། ཚོགས་འཁོར་ལ་ཐམ་ཐམ་བྱས་རྗེས་ཚོགས་འཁོར་སྟོང་པ་ཡིན་ན་ལ་ཁུ་ཕྱི་ཐག་རྒྱག་རྒྱག་བྱས་ད་ང་ཚོ་ད་ལྟ་ཕོ་རས་ཡོད་པ། རྒྱུད་སྟོད་ཕོ་རས་སྔོན་པོ་ཅིག་ཡོད་རེད། ཚབ་རས་སྔོན་པོ་ཅིག་རྒྱུད་སྟོད་སྔོན་པོ་རེད། ཡག་པོ་ཞེ་པོ་ཅིག་རེད། ཤར་གསུམ་བྱས་རྒྱུ་བྱ་བྱེད་རྒྱབ་འཇོག་གི་གསུམ་བཏང་རྒྱུ་ཞིག་དཀྱིལ་དེ་རིང་འབུར་གཅིག་བྱས། མཐའ་གཉིས་ལ་ཡང་ཐུང་ཙིར་བྱས་དེ་འདྲ་གཅིག་བྱས་བྱས། རྣམ་ཐར་སྒོ་གསུམ་དུ་ད་དོ་འགྲེལ་བཤད་ཞེ་པོ་རྒྱག་ཡོད་རེད་པ། སྟོང་ཉིད་གཏན་ལ་ཕབ་འདུག་ད་གང་ག་སྟོང་པ་ཉིད་ལ་གཏན་ལ་ཕབ་བྱས་དགག་བྱ་ངོས་འཛིན་བྱས་བྱས་སྟོང་གཞི་རྩ་བརླག་བཏང་འགྲོ་བ་ཁ་ཐུག་ལ་ཡ། སྟོང་གཞི་གཏན་མེད་རེད་འགྲོ་གི་བསམ་བསམ་ང་དེ་འདྲས་ཀྱི་ཆད་ལྟ་ལྷུང་ཡག་གི་ཉེན་འདི་ལ་ལེན་ཡིན་པ་ཁ་ཐུག་ལ་ཡ། འཕོ་བ་ལ་ཐམ་ཐམ་བྱས་བྱས་ཐ་སྙད་ཙམ་གྱི་རྣམ་གཞག་དེ་འཕོ་བའི་སྟེང་དུ་བཞག་གི་ཡོད་རེད་ཤག་ད། དེ་ལུགས་སྲོལ་དེ་ཡོད་རེད་རྒྱུད་པའི་ནང་ལ། ཉི་མ་རྒན་རབས་ཅིག་ཁོ་ན་ཚོས་དང་པོ་ཕན་གྲོགས་ཁ་ཐུག་མི་བླ་མ་བརྒྱུད་པའི་འབྲས་བུ་དེ་ཚོ་གང་ག་མེད། དེའི་ཁ་ཐུག་ཏུ་ད་ཆོ་ག་མ་ཤོག་ད་དེ་དཀོན་མཆོག་མཁྱེན་པའི་གང་ག་སྒོམ་ཆེན་པ་རེད་པ། ཆོ་ག་སྒོམ་རྒྱག་གི་རྒྱག་གི་སྐྱོ་འགྲོ་གི་རེད་པ། དེ་འདྲའི་ད་ལྟ་ང་ཚོ་དེ་དེའི་ཞལ་ལས་སུ་སྒོམ་དུ་སྐྱོ་བསྡད་པའི་སུ་ཁྱོན་ནས་མ་རེད་པ། ཨ་ནི་ཁ་ཤས་འོ་དེ་འདྲའི་དཔེར་ན་དགག་བྱ་ངོས་འཛིན་བྱས་བསྡད་པ་ཁ་ཐུག་ལ་སྟོང་ཁ་ལ་འཇུས་པ་རེད་ཟེར་འདྲ། ད་ད་ལྟ་འདྲའི་ཁ་ཐུག་ལ་ཁ་སང་ང་ཚོ་ཕ་གི་སྟོང་གཞི་དཔེ་རྩ་བརླག་བཏང་དགོས་ཟེར་བ། སྟོང་གཞི་རྩ་བརླག་མ་བཏང་པ་ཡིན་ན་ག་ས་ལ་དེ་ཐ་མལ་པའི་སྣང་ཞེན་བདེན་འཛིན་ཁྱོན་ནས་བཀག་ཐུབ་ཀྱི་མ་རེད། སྟོང་གཞི་རྩ་བརླག་ཕར་བཏང་སྤྲོད་པ་ཁ་ཐུག་ལ་ལེན་ཡིན་དེ་དོ། སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་གང་ག་མེད་པ་ཆགས་ཐུབ་ཀྱི་བསམ་བསམ་གྱི་དེ་འདྲའི་གི་སྐུར་འདེབས་ད་སྐུར་འདེབས་ལོག་ལྟ་སྐྱེ་ཡག་གི་ཉེན་ཁ་དེ་ཡོང་བསྡད་ཡོད་ཙང་ཐ་སྙད་ཙམ་གྱི་བློས་ཕར་བཞག་ཙམ་གཅིག་གི་སྟེང་ནས་བདེ་སྡུག་གི་རྣམ་གཞག་ཁོང་ཚོ་བཞག་སའི་རྩིས་གཞི་དེ་ད་འཕོ་བ་ལ་ཐམ་ཚེ་ཆེ་ཆེ་འཕོ་བ་སྟོང་པ་ཡིན་ནི་ལ་སྐབས་དེ་དུས་བྱིས་པ་ཆོས་སྐུ་ལམ་ཁྱེར་ཁ་ནས་ཡར་ལངས་འགྲོ་བྱེད་པ་ཁ་ཐུག་ལ་ཡ་འཕོ་བ་ལ་ཐམ་ཚེ་ཆེ་ཆེ་སོ་སོའི་ཚོར་བ་དེ་དུས་སུ་ཕུ་ཚུ་ཕུ་ཚུ་བཞག་ས་འདྲ། འཕོ་བ་དེ་བཞག་ཨ་ཟེར་ཞིག་ཚོགས་འཁོར་ལ་ཐམ་ཚེ་ཆེ་ཆེ་རྩིས་རྩིས་བྱས་འདྲ། འོ་དེ་ལུགས་སྲོལ་དེ་ཡོད་གསུངས་པ་རེད་ད། དེ་སྔ་མོ་འདི་རྒྱུད་སྟོད་ནང་ལ་བྱས་པ་ན་རྒྱུད་སྨད་ནང་ལ་བྱས་པ་ན་གཅིག་ལ་ཡ་ལྟ་བ་གཉིས་འགྲོ་ཆེ་ཆེ་དགེ་བཤེས་ལགས་གཅིག་དེ་བྱས་བླ་མ་བརྒྱུད་པ་ཡག་པོ་ཞེ་པོ་ཅིག་རེད་པ། དེ་འདྲ་ཅིག་བྱས་བྱས་ཡང་ཁོ་ཁོང་པས་ཡང་འདིའི་ཐ་སྙད་ཙམ་དུ་ཡང་ཅང་མེད་ཚད་མས་མ་གྲུབ་པའི་སྟོང་པ་དེ་སྒང་ལ་ཕྱིན་བྱས་ད་ཁ་སང་ཉིན་ལ་ངས་ཚད་མས་མ་གྲུབ་པའི་སྟོང་པ་མ་བལྟ་ཕྱིན་ཐེངས་མ་མང་པོ་ཞིག་བཤད་སོང་ངོ་། འོ་འདྲ་སྒང་ལ་ཕྱིན་བྱས་ཡང་དེ་འདྲས་ཀྱི་ཉེན་དེ་འཕྲད་པ་འདྲ། འོ་འདི་འཕྲད་ཡག་གི་ཉེན་ཁ་དེ་ཡོད་ཙང་ཡང་དུ་བ་ཐམ་ཐམ་བྱས་སོང་། གཞན་དག་ཁོ་གསོལ་ཇ་རྒྱག་འགྲོ་ཡོད་མ་རེད། འཕོ་བ་སྟོང་པ་རེད། ད་ཐ་སྙད་ཙམ་གྱི་རྣམ་གཞག་དེ་འཕོ་བའི་སྟེང་དུ་བཞག་གི་ཡོད་རེད་ཞེས་བྱས་འཕོ་བ་ལ་ཡ། འཕོ་བ་མི་ཉམས་ཕ་ཐག་ཙམ་དུ་འདུག་ཨ་བསམ་ཞིག་ཁོ་ལག་པས་རེག་བྱས་ཐུག་བྱས་དུས་ད། ཨོ་འཕོ་བ་མི་ཉམས་ཕ་ཐག་ཙམ་དུ་འདུག་འཕོ་བས་མཚོན་པའི། རྒྱུད་སྨད་ལ་འཕོ་བ་ཞིག་རྒྱུད་སྟོད་ལ་ཚོགས་འཁོར་ནང་ག་ན་ཅིག་ཁྱད་པར་ཆེ། གང་ལྟར་དེ་ཐམ་ཐམ་བྱས་རྩིས་རྩིས་བྱས་བཞག་རེད། བྱིས་པ་ཆོས་སྐུ་ལམ་ཁྱེར་སྒོམ་དུས་ཟེར་གི་འདུག་དེ་འོ་དེ་དེར་ད་མ་ལ་ཡག་ཁྱབ། ད་པ་རུ་པུ་ལ་སྟོང་ཁ་ལ་ཐམ་ཐམ་བྱས་ཡག་སོང་རེད། འོ་དེ་སྟོང་ཁ་ལ་འདུག་ཐམ་ཐམ་བྱས་བྱས་དེ་འདུག་ག་ད་ཡག་སོང་རེད། འདུག་ཚུགས་ཚུན་ཐམ་ཐམ་བྱས་ཡག་སོང་རེད། འོ་དེ་ཡོང་གི་ཡོད་གསུངས་པ་རེད། ད་ཚོ་མཁྱེན་ཤ་འགྲིག་རེད། ང་རང་ཚོ་ཡང་དེ་འདྲས་ཀྱི་ཅིག་ད་ལི་སྐལ་བཟང་ལུགས་བཟང་ལ་ཅིག་གི་དེ་ནས་ད་འདྲི་ཅིག་འགྲོ་རོགས་བྱས་ན་ད་དངོས་གནས་ཕོ་ཁྱོ་ག་ཞེ་པོ་ཅིག་ཨ་ནི་ད་ལོའི་ལོ་འདི་དཔེ་ཁྱོན་ནས་དཔེ་བཀྲ་ཤིས་བདེ་ལེགས་ངང་འགྲོ་གི་རེད་པ། ད་དེ་འདྲས་ཅིག་ཆར་སོན་ད་ཨ་ནི་དཔེ་སྟོང་གཞི་གཏན་ལ་འགྲོ་ཡག་གི་དཔེ་སེང་གེ་གཏིང་མི་ནས་དཔེ་ཉེན་ཁ་ལེན་ཡག་སར་བྱེད་ཀྱི་འདུག་ན་ཏོ་ཅོག་ཙེ་ཏོ་ཏོ་ཐམ་ཤ་འདྲ་ལ་ཕལ་ཆེར་འགྲིག་གི་རེད་པ། ད་ཨ་ཏོ་པད་མ་ཏོ་བ་ལ་ཐམ་ང་བསྡད་འདུག་གས་སེང་བསྡད་འདུག་ག་ཁོ་འདུག་ཐམ་ཅིག་རྩིས་དུས་ཏོ་ཁོ་རེག་བྱ་རེ་ཅིག་ཚོར་བ་ཅིག་ཡོང་གི་རེད་པ། བསྟན་ཤག་ད་དེ་འདྲའི་ངང་འགྲོ་རོགས་བྱས་ན་ཧ་ལས་པ་ལྟ་བུ་ཞིག་རེད། པ་རུ་པ་རུ་བ་དེ་འདྲ་བྱ་འདྲ་ཡོད་རེད། ད་དེ་ཚོ་དངོས་གནས་ལྟར་སོ་དང་སྔ་མོ་དེ་ཨ་ནི་དངོས་གནས་དཔེ་ད་ཧ་ལས་པ་ལྟ་བུ་ཞིག་རེད། སྔོན་མ་འབྲུག་པ་ཀུན་ལེགས་རྒྱུད་སྟོད་ལ་ཕེབས་རྗེས། བླ་མ་བརྒྱུད་པའི་ཅི་ཅི་མ་མ་ཅི་མཚན་ཉིད་ཡིན་ཟེར་དུས་དང་བླ་མ་བརྒྱུད་པ་སུ་ཡིན་པ། མཚན་དངོས་སུ་འཁོད་མེད་དུས་དང་ཨ་ནི་དེ་བླ་མ་བརྒྱུད་པའི་དེ་བརྒྱུད་པའི་དབུ་མཛད་དེ་གསུངས་འདུག་ང་ཚོ་འདིར་བླ་མ་བརྒྱུད་པ་ཙམ་གྱི་ཚད་ཀྱིན་པའི་བརྒྱུད་པ་རྡོ་རྗེ་འཆང་500་ཚོགས་ཀྱི་ཡོད་ད་ཞེས་བྱས། བརྒྱུད་པ་རྡོ་རྗེ་འཆང་500་ཐམ་པ་ཚོགས་ཀྱི་ཡོད། ཁྱེད་རང་དེ་ནས་སུ་མཚན་ཉིད་ཡིན་པ། ད་ག་རང་ནས་བརྒྱུད་པ་རྡོ་རྗེ་འཆང་རང་། ཤ་ནི་ཡོད་མ་རེད་བ། དགོང་དག་ཚོགས་ལ་ཡ་གཅིག་གཅིག་ལ་བརྙས་བྱས་ཐུག་ཞུ་དུས་ཀྱི་རེད་བ། ཁྱེད་རང་ནི་ཤི་ཡ་ཡོད་མ་རེད། ལོ་གཉིས་གསུམ་ག་ཚད་བསྡད་དགོས་ནི་དེ་བུར་དེ་འདུག་ག་ན་རེད། ཡན་སེམས་མི་སེམས་ཡོད་མ་ཤ་ཡོད་མ་བླ་མ་བརྒྱུད་པ་ཤ་ཨེ་ཞབས་བཞག་ནི་ཤོད་ཡོད་མ་རེད། ཆེ་སང་འདྲའི་ཕར་ཚུར་ནང་ཁ་འགྲོ་དུས་དུ་གཅིག་རེད་མ་གཏོགས་ཨེ་ནི་ཉི་མ་གང་དཔེ་ཆ་བལྟས་ད་སྒོམ་རྒྱག་ད་དཔེ་ཁྲིད་ད་ཆོས་ར་འགྲོ་ཡ་དེ་གཅིག་རེད་བ། ཨ་མ་ཉི་མ་ཆུ་ཚོད་24་ཆ་ཚང་ད་ཧ་ལས་པ་ལྟ་བུ་ཨ་ནི་དགོངས་པ་བཞེས་སྟངས་ཚོ་ད་འདྲའི་དུས་ཚོད་ཨ་ནི། ཆོ་ག་དེ་ཚོ་དཔེ་ཁོ་རའི་ནང་ལ་ཡོད་པ་ནང་བཞིན་བྱས་ནས་དགོངས་པ་བཞེས་ཕྱིན་པ་ནི་ད་དངོས་གནས་ཤེས་པོ་དེ་ཚོ་ད་ཁ་ཐུག་སྐྱེས་པ་འདུག་ད་ཆོ་ག་དེ་ཚོ་ཤུགས་ཞེ་པོ་ཅིག་རེད་པ། དེ་ཚོ་གང་ག་ནི་དཔེ་དགེ་སློང་རྐྱང་རྐྱང་སྡོམ་གཙང་རྐྱང་རྐྱང་རེད། འབྲུག་མང་པོའི་དགེ་རྒན་རྐྱང་རྐྱང་དཔེ་གྲྭ་ས་ལ་བཞུགས་བསྡད་པའི་ཁ་ཐུག་ལ་བྱ་བའི་དགེ་རྒན་བྱས། རྫིག་རིག་རྫིག་རིག་རྐྱང་རྐྱང་། ད་རྗེ་རིན་པོ་ཆེ་གིས་ད་དེ་འདྲས་ཅིག་ད་བཙུགས་གནང་བ་རེད་བླ་མ་དེ་ཨ་མ་ད་ག་རང་མི་ཡག་རྒྱུ་ཧ་ལས་པ་ལྟ་བུ་ཞིག་བཙུགས་བཞག་པ་རེད་པ། རྒྱུད་སྟོད་སྨད་ཟེར་དུས། འགྲོ་ས་ཤུགས་ཆེ་ཡོད་དེ་འདྲ་ཅིག་ཞེ་པོ་ཅིག་ཡོད་དེ་འདྲ་ཅིག་ད་དེ་འདྲ་བཙུགས་བཞག་རེད། ད་དེ་ནས་མར་ལ་ང་ཚོ་ད་ལྟ་མཁྲིས་མ་བྱིན་གྱིས་བརླབ་དགོས། ད་མཁྲིས་མ་ལ་ཡང་བགེགས་བསང་དགོས་རེད། ཨ་ནི་སྔོན་ལ་ཡ། ཧྲཱིཿ་ཏྲི་པུ་ཏྲི་བྱས་ནས་སྙིང་ག་ནས་བགེགས་བསྐྲད། ད་འདི་གས་ང་ཚོ་ལབ་རྒྱུ་ཞིག་ད་རང་སྐྱེ་གི་མེད་ད། ཕྲེང་བ་བྱིན་རླབས་ནི་བྱས། ཨོཾ་ཧྲཱིཿ་ཏྲི་པུ་ཏྲི་ཏཱ་ན་ན་ཧཱུྃ་ཕཊ་བྱས། འདི་རང་གི་སྙིང་ག་ནས་ཁྲོ་བོ་ཧྲཱིཿ་ཏྲི་པུ་ཏྲི་འཇིགས་བྱེད་གཤིན་རྗེ་གཤེད། ཁྲོ་ཆེན་མཆེ་བ་རྣམ་པར་གཙིགས་པའི་ཞལ་ཅན། གཅིག་སྤྲོ་རྒྱུ་ནས་དྲག་འབུམ་ཕྲག་མང་པོ་སྤྲོ་རྒྱུ་ནས་དྲག་ད་ཕྲེང་བ་ལ་ཆགས་ཏེ་འགྲོ་གི་བགེགས་དེ་ཚོ་ཕར་བསྐྲད། ཨ་ནི་འོ་འདིར་ཕྲེང་བ་སྟོང་ཕྲག་གཅིག་ཡོད་ད། ཨོཾ་སུ་པ་བ་ཤུདྡྷ་སརྦ་དྷརྨ་སརྦ་བི་ཤུདྡྷ་ཧཾ། སྟོང་པ་ཉིད་དུ་གྱུར་ཞེས། ད་འདི་ཕྲེང་བ་རེད། ཕྲེང་བ་སྟོང་པ་ཉིད་དུ་གཏན་ལ་ཕབ་རེད། ད་ཡང་ཕྲེང་བ་དེ་ཨ་ལས་སྔོན་ལ་ཡ་སྟོང་པ་ཉིད་དུ་གཏན་ལ་ཕབ་མ་ཐུབ་པ་ཡིན་ན་ནི། ཡང་གང་འཚམ་ཅིག་ནས་ཕྲེང་བ་དེ་ལ་དམིགས་ཏེ་འཇོག་གི། ཡང་མངོན་ཤེས། བདེན་པ་འཛིན་པའི་བདེན་འཛིན་གྱི་སུ་འདྲའི་འདྲ་མ་རེད་སྐྱེ་ཡོང་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཕྲེང་བ་ཡག་པོ་བཅོས་ན་ནི་གཅིག་རེད། ཡང་ཕྲེང་བ་སྡུག་ཅག་འདྲ་ཡིན་ན་ཡང་ད་དེ་ལ་དཔག་པའི་ཡང་ཆགས་སྡང་བློ་ཤུགས་ཆེན་པོ་ཞེ་པོ་ཅིག་དྲན་ནས། ཕྲེང་བ་དེའི་དེ་རིང་སྔགས་པ་ལ་ཕྲེང་བ་གཅིག་རྡོ་རྗེ་བོ་ནང་བཞིན་བྱས་ནས་རྩ་ཆེན་པོ་བྱས་ནས་ཉར་དགོས་གསུངས་པ་རེད་ད། དད་པ་བསགས་ཡག་གི་ཕྲེང་བ་ཅིག་ཡོང་དེ་གྱུར་པ་ནམ་རྒྱུན་འོ་དེ་དེ་མི་ལ་བསྟན་མ་དགོས་བྱས། དེ་བས་རྩ་ཆེན་པོ་བྱས་ནས་ཕར་གསང་བ་བྱས་ནས་ཕར་ང་ཚོ་རྡོར་དྲིལ་ནང་བཞིན་བྱས། རྡོར་དྲིལ་ལ་ང་ཚོ་ནམ་རྒྱུན་ཚོགས་ལ་འཁྱེར་ཡག་གི་རྡོར་དྲིལ་གཅིག་དང་དམ་ཚིག་གི་རྫས་ཡིན་བྱས་ནས་ཉར་སྡོད་ཡག་གི་རྡོར་དྲིལ་གཅིག་བྱས་ནས་གཉིས་ཡོད་པ། ག་ཚོད་ང་ཚོ་རྡོ་བ་འཁྱེར་ཡག་ཆེན་པོ་དེ་ཚོ་ད་ནམ་རྒྱུན་ང་ཚོ་ཚོགས་ལ་འཁྱེར་འགྲོ་ཡག་དེ་ག་རེད་འཁྱེར་ཡོད་མ་རེད། ཚུར་མཐོང་ནས་མཐོང་གསལ་དེ་རེད། ད་ཡང་སོ་ནམ་རྒྱུན་དམ་ཚིག་གི་རྫས་ནང་བཞིན་བྱས་སྲོག་ནང་བཞིན་བྱས་ནས་བཅང་དགོས་ཡག་གི་རྡོར་དྲིལ་གཅིག་བྱས་བྱས། ཅིག་ད་ཕྲེང་བ་བ་ད་ག་རང་རེད། ཡིན་གཅིག་མིན་གཅིག་གི་གཅིག་ཐོས་པ་གཅིག་ད་ཉར་བ་གཅིག་ད་དེ་ཕྲེང་བ་དེ་སྟོང་སྦྱང་བྱས། སྟོང་པ་ཉིད་དུ་གྱུར་བྱས། སྟོང་པའི་ངང་ལས་ཕྲེང་རྡོག་རྣམས་རེ་རེ་ནས་པད་ཉིའི་སྟེང་དུ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་གཡོན་བརྐྱང་གིས་བཞུགས་པའི་སྤྱི་བོར་ཨོཾ། ད་འདི་ཕྲེང་བ་རྣམས་ཕྲེང་རྡོག་རེ་རེ་བཞིན་ནས་རྡོ་རྗེ་འཇིགས་བྱེད་ལ་སྐྱེས་སོང་བ་རེད་ད། ད་ང་ཚོ་ད་ལྟ་དེ་ཡིན་ད། སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་གི་གསུང་རྒྱུན་ཡིན། སྐྱབས་རྗེ་གླིང་རིན་པོ་ཆེ་གི་གསུང་རྒྱུན་ཡིན། སྐྱབས་རྗེ་ཤངས་རྡོ་རྗེ་འཆང་གི་གསུང་རྒྱུན་ཡིན། ང་ཚོ་ད་ལྟ་བླ་མ་བརྒྱུད་པ་དང་དེ་ཕྲེང་སྔགས་མང་པོ་བསགས་དགོས་ནི་དེ་ལ་ཕྲེང་བ་དེ་ལ་ཡ་120་ཙམ་བྱུང་ན་ཡག་པོ་ཞེ་པོ་ཅིག་ཕྲེང་རྡོག་དེ། ཕྲེང་བའི་ཁ་གྲངས། ད་ང་ཚོ་འདི་འདྲའི་གི་ཕྲེང་སེལ་གྱི་སུ་འདྲ་ཡོད་མ་རེད། འདི་འདྲའི་ཕྲེང་སེལ་འདྲ་ཁྲོམ་ནས་ཉོ་དུས་ད་108་ཙམ་ཅིག་མ་གཏོགས་ཡོད་མ་རེད་པ། མང་ན་112་ཙམ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་གཅིག་ཕར་ཚུར་120་ཙམ་ད་འདི་ཚོ་ཕལ་ཆེར་125་ཡིན་པ་ཡོད། དེ་ག་ཚོད་ཤོད་རེད། ཕྲེང་བ་འདི་ཚོ་མང་ཆེ། ཉི་མ་རྒན་རབས་ཅིག་གི་ཕྲེང་བ་འདི་དེ་ཅེས་བཟོས་ཤིང་ཡོད་རེད། 125་ཙམ་ཤོད་ཀྱི་རེད། འདི་ཉི་མ་རྒན་རབས་ཅིག་གསུང་གི་ཡོད། སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་བཀའ་ཡིན། སྔགས་ཀྱི་གྲངས་ཀ་ཕར་ཚུར་ཁ་གསབ་བྱེད་ཡག་ད་ཚོ་གང་ཁྱད་པར་ཞེ་པོ་ཅིག་ཡོད་རེད། ང་ཚོ་ཀ་རུ་ཀ་རུ་ཁོ་ལག་པ་ནང་བྱས། དེབ་དེ་ག་ལ་གསུམ་ཙམ་བཏང་ཤོག་ཟེར་རེད། དེབ་དེ་ག་ལ་གཉིས་ཙམ་བཏང་ཤོག་ཟེར་རེད། ནས་ཡོང་དུས་དོ་ཁོ་120་ཙམ་བྱས་ནས་ཨ་ནི་ཁོ་20་ཐམ་པ་དེ་ཁ་གསབ་བྱེད་ཡག་སོ་བྱས་100་ཐམ་པ་100་ཐམ་པ་རང་བརྩིས། ཨ་ནི་སྐོར་ར་རེ་ལ་20་ཐམ་པ་ཐོལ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 ་པ་འགྲོ་གི་རེད། ད་འདིའི་དངུལ་ཆུའི་ད་ལྟ་ང་ཚོ་འཇིགས་བྱེད་13་མའི་ཁྲིད་ཤོད་དེ་འདྲ་ལ་111་གསུངས་ཡོད་རེད། ཉུང་མཐར་111་ཟེར་ཤོད་རེད། ད་ཉུང་མཐར་ལ་111་ཟེར། ད་དེ་སྒང་ལ་ཏོག་ཙམ་སྣོན་པས་སྦྱོར་བ་ལྔ་ཚན་20་ཟེར་རེད་པས། ངོ་ད་དེ་ད་དེ་རེ་ཞིག་ཉར་དེ་ནི་ཁོ་ཏག་ཏག་ཞིག་ཡོད་རེད། 108་བྱས་ན་ཏོག་ཙམ། 108་ཟེར་དེ་དཔེ་ཆ་ནང་ལ་མི་འདུག་ཨ། ང་ཚོའི་ནམ་རྒྱུན་ཤོད་སྲོལ་ནི་ཡང་ཕྲེང་རྡོག་108་བྱས་ན་ལབ་ཀྱི་ཡོད། 108་དེ་གྲུབ་ཆེན་108་མཚོན་དོན་རེད་བྱས་ན་དེ་ལབ་དོན་མ་གཏོགས་ཅིག་དཔེ་ཆ་ནང་ལ་ད་ག་ཕྲེང་རྡོག་108་ཟེར་གྲངས་ཀ་དེ་ཁྱོན་མཐོང་གི་ཡོད་མ་རེད། ད་དཔེ་ཆ་ནང་ལ་111 120་དེ་ཐོན་གོ་རེད། འོ་དེ་ད་ཏོག་ཙམ་ཅིག་མང་ཙམ་བྱེད་བྱེད་ཡོད་དུ་འགྱོ་ཅིག་དེ་འདྲ་ཅིག་བྱས། ད་ཕྲེང་རྡོག་རེ་རེ་བཞིན་ནས་ད་འདི་ནས་མར་ཕྲེང་རྡོག་རེ་རེ་བཞིན་ནས་ལྷ་ལ་སྐྱེས་པ་རེད། འོ་འདི་གཅིག་བྱས་བྱས་འོ་ད་འདིར་དེ། ཕྲེང་རྡོག་རྣམས་རེ་རེ་ནས་བྱས། པད་ཉིའི་སྟེང་དུ་བྱས། ད་སྟོང་པའི་ངང་ནས་ཕྲེང་རྡོག་རེ་རེ་ནས་པདྨ་དང་ཉི་ཟླ་ཨ་ལི་གཉིས་ལ་ཡང་པདྨ་དང་ཉི་མ་བསྐྱེད། ད་དེའི་སྟེང་དུ། ཡོངས་སུ་གྱུར་པ་ལ་བརྟེན་ནས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་གཡོན་བརྐྱང་གིས་བཞུགས་པའི་སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར་ཅེས། ཕྲེང་རྡོག་རེ་རེ་ནས་ཡི་དམ་གྱི་ལྷ་ལ་བསྐྱེད། བསྐྱེད་པ་ཙམ་དུ་མ་ཟད་པ། སྤྱི་བོ་ལ་ཨོཾ་མགྲིན་པ་ལ་ཨཱཿ་ཐུགས་ཀ་ལ་ཧཱུྃ་ཞེས་བྱས་ཐུགས་སུ་ཕར་མཚན་པ། འོ་འདི་ཅིག་ལ་ཕར་བསྐྱེད་སོང་བ། ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར་ཅེས། ད་ཐུགས་ཀའི་ཧཱུྃ་གི་འོད་ཟེར་འཕྲོས་པས་དགོངས་པ་དང་འབྲེལ་བའི་ཡེ་ཤེས་པ་དང་དབང་ལྷ་སྤྱན་དྲངས། ཡེ་ཤེས་པ་ཛཿཧཱུྃ་བཾ་ཧོཿ་གཉིས་སུ་མེད་པར་གྱུར། དབང་ལྷས་དབང་བསྐུར་མི་བསྐྱོད་པས་དབུ་བརྒྱན་པར་གྱུར་ཅེས་ཏེ། ད་ཕྲེང་བ་ལ་དཔེ་ཆ་ཚང་ཁ་སང་ང་ཚོའི་ཡི་གེ་དུ་སླེབས་ནས་བཤད་ན་ཕྲེང་བ་ལ་ཆ་ཚང་ཅིག་དབང་བསྐུར་རྒྱས་འདེབས་དེ་གི་གང་ག་བྱས་བཞག་པ་ད། ད་དེ་མཆོད་པ་ད་དེ་ཕྲེང་བ་ཡི་དམ་ལ་བསྐྱེད་པ་དེ་ལ་མཆོད་པ་རེད། ཨོཾ་ཡ་མི་ཏ་ཧཱུྃ། ཨརྒྷཾ་པཱདྱཾ་གནྡྷེ་བྷུཥྤེ་དྷཱུപེ། ཨ་ལོ་ཀེ་གནྡྷེ། ནཻ་ཝི་དྱེ། ཤབྡ་བོ་དྷི་ཙཾ་སྭཱ་ཧཱ་ཅེས། ད་འདིར་ང་ཚོ་དགོངས་པ་བཞེས་ཨ། འདི་ཕལ་ཆེར་ཡིན་ས་རེད། འདིའི་ཤབྡ་ཟེར་ཀློག་འདུག་བ་རོལ་མོ། ཤབྡ་ཟེར་ལབ་དུས་དུ། པ་དེ་ག་པར་ཕྱིན་པ་ཟེར་དུས་པ་དེ་རྗེས་འཇུག་བ་ལ་ཕྱིན་པ་རེད། ཤ་བ་ཤབ་ཟེར་སོར་ཕྱིན་པ་རེད། ཤ་བ་ཤབ། ད་ཁ་སང་ང་ཚོ་ག་ཟེར་དུས་དིབ་ཏ་རེད་ཟེར་བ། ད་རྒན་རིན་པོ་ཆེ་གིས་དིབ་ཏ་རེད། རྒན་རིན་པོ་ཆེ་ང་ཚོ་དེ་དུས་གསུངས་སོང་། དེ་དིབ་ཏ་ཟེར་ཀློག་དགོས་རེད། ཡི་གེ་གཅིག་པ་གཅིག་རྐྱང་རེད། ད་བྲིས། དེའི་རྒྱབ་དེ་པ་བྲིས། དེའི་འོག་དེ་ཏ་བྲིས་ཤག་རེད། ད་རེས་དེ་ཤ་བྱས། རྒྱབ་དེ་པ་བྱས། དེའི་འོག་དེ་ཏ་རེད། དེ་ཤབྡ་ཞེས་བྱས། པ་དེ་རྗེས་འཇུག་བ་ལ་འགྲོ་གི་འདུག་ཨ། དེ་བྱས་ན་ད་གིན་གྱི་ཏ་གི་ག་རེ་ཟེར་དུས་དིབ་པ་ལོ་ཙ་ན་ཟེར་མིན་པ་བྱས། དིབ་ཏ་ལོ་ཙ་ན། འོ་དེ་ལབ་དགོས་རེད། དིབ་ཏ་ཟེར་ལབ་དགོས་རེད་གསུངས་པ། ད་ཡི་གེ་ཏ་གི་དེ་དིབ་པ་ཡིན་ན་འདི་ཤ་པ་རེད་བ། ཨ་ནི་རོལ་མོ་ལ་ཤབྡ་མིན་པ་བྱས། རོལ་མོ་ལ་ཤ་པ། ཤ་ཤ་རྐྱང་ལ་པ་པ་རྐྱང་ལ། ཨ་ནི་ཏ་ཁྱོན་ནས་ལོག་བསྡད་པ་མ་རེད། ཨ་ནི་དེ་ཤབྡ་ཟེར་ཀློག་དགོས་རེད་བ། དེ་དངོས་གནས་བདེན་པ་རེད་ཤག་བདེན་པ་བདེན་རྐྱང་རེད་ཤག་ད་རྒན་རིན་པོ་ཆེ་སྒྲུབ་བྱེད་དེ་དེ་རེད། ངས་ཁ་སང་ཞུ་དགོས་བསམ་བྱུང་མཁན་རྗེས་ལ་རེད། ཤབྡ་བོ་དྷི་ཙཾ་སྭཱ་ཧཱ་ཅེས། ཨོཾ་ཡ་མི་ཏ་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་ཞེས། ཕྲེང་བ་ལ་ཡར་ལྷ་ལ་བསྐྱེད་ཤོད་དེ་ག་ལ་མཆོད་པ་བྱས། གཟུགས་མཆོག་མཆོག་ཏུ་དྲག་པོ་ཆེ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། འདོད་དགུ་འདོད་པའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། ཞེས་མཆོད་ཅིང་བསྟོད། འོ་ད་དེ་ལ་ཕྲེང་བ་འདི་ལ་ཕར་མཆོད་ཅིང་བསྟོད་པ་ཟེར།